Good morning མི་མང་། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ལ་གཉིད་ཁུག་གི་ཡོད་ས་མ་རེད། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ལ་ག་ལབ་དགོས་རེད། སྐྱིད་པོ་ཡོད་ས་མ་རེད་ཨ། སེམས་ལ་མི་འདས། གཞི་ནས་སྐད་ཆ་དེ་ཚོ་ད་འགོ་ཚུགས་སོང་ལས་ཀྱང་ཁ་ཤས་ལ་ཏོག་ཙམ་ཕྱི་དྲགས་ཀྱི་འགྲོ་ཆ་འདུག་ཨ། ད་འོས་ཚར་ཚར་ད། ཡིན་ནའི་ཕྱི་དྲགས་ཚར། འདི་རང་རང་ཡོང་གི་རེད། ངས་ཉི་མ་དང་པོ་ནས་ལབ་རེད། ཨ་ནི་ཁ་ཤས་ལ་ག་ལབ་དགོས་རེད། སོ་སོ་སོ་ནང་སྒོ་ནང་སྒོ་ལ་བུ་སུ་དོག་གི་ཡོད་ས་རེད། ང་དང་པོ་གཉིད་ལམ་ནང་ལོགས་ལ་གཅིག་གིས་ལབ་ཀྱི་འདུག་ར། ཨ་ནི་ང་རང་ག་རེ་བསམ་སོང་ལབ་ན། ད་ like you know གཉིད་ནང་ལོགས་ལ་ཨིན་ཇི་སྐད་ནས་ལབ་ཀྱི་འདུག་ང་ལ། ཨ་ནི་ཁོ་རང་ཚོ་བུ་སུ་དོག་བསྡད་ཤག་ཨ་ནི་ཁྱེད་རང་ལ་གྱོང་ཆེན་པོ་ཅིག་སྤྲད་ཤག་ཁྱེད་རང་གི་སྒང་ལ་ཇ་སི་ཊི་སི་བྱུང་མི་འདུག་ད་ཁོ་རང་ཚོ་འགྱོད་པ་སྐྱེས་བྱས་ནས། ཨ་ནི་ཁོ་རང་ཚོ་ག་ལབ་དགོས་རེད། སྐྱིད་པོ་རྩ་ནས་མེད་པའི་གི། ཨ་ནི་ཁོ་རང་ཚོ་དེ་ད་ཁོ་རང་ཚོ་མཉམ་དུ་ཁྱེར་ནས་འགྲོ་ཡ་རེད། ཨ་ནི་ཁོ་རང་ཚོ་ལ་སྐྱིད་པོ་ཅི་ཡང་མི་འདུག་ཤག་ས། ཨ་ནི་ང་ག་ལབ་དགོས་རེད། ད་ང་ཨམ་ཅོག་གོ་བསྡད་ཀྱི་འདུག་ད། ཨ་ནི་ད་འདི་ཁོ་རང་ཚོ་མཉམ་དུ་སྐྱིད་པོ་མེད་པ་དེ་ཁོ་རང་ཚོ་མཉམ་པོ་ནམ་རྒྱུན་དུ་ནི་ད་ཁོ་ཚོ་མཉམ་པོ་འཇར་འཇར་ག་བསྡད་ཀྱི་རེད་ལབ་ནས་ཨམ་ཅོག་ནང་ལབ་ཀྱི་འདུག་ཡ། ང་རང་དཔལ་ལྡན་ལྷ་མོ་ཡིན་ལབ་ནས་གསོལ་བ་བཏབ་བསྡད་ཤག་རོ། ཡིན་ནའི་ཨིན་ཇི་སྐད་རྒྱག་གི་འདུག་དེ། ཐོབ་རྒྱག་དགོས་དུས་གཉིད་སད་ཟ། ང་རང་ཡ་ཏིས་ག་ལབ་དགོས་རེད། དགའ་སྣང་ཡོད་རྒྱུ་འདྲ་བོ། ཡང་སྐྱོ་སྣང་ཡོད་རྒྱུ་འདྲ་བོ། ཨེ་འདྲ་འདྲ་བོ་ཅིག་ཆགས་སོང་། Anyways, so ཨ་ནི་ང་གཉིད་ནང་འདུག་གཉིད་ཅིག་སད་ཡོང་དུས་ག་ལ། ཨ་ནི་ངེད་ཀྱི་Voice of Tibet གི་ཡང་ད་ཅིག་ག་ལབ་དགོས་རེད། ཁོ་རང་ཚོ་ནང་སྒོ་ལ་ཨིན་ཊར་བིའུ་འགྲོ་རྒྱུ་ཅིག་མཐོང་སོང་ར། ཨ་ནི་ཨིན་ཊར་བིའུ་དེ་ངས་ལྟ་ཡིན། ཨ་ནི་ལྟ་ནས་བྱས་ནས་གཉིད་ཁུག་མ་སོང་ཡ། ངས་མདང་དགོང་དགོང་དག་མཚན་ལའིབ་ཅིག་འགྲོ་དགོས་བསམ་སོང་། དེ་ནས་འགྲོ་ཡ་བྱུང་མ་སོང་ར། ཨ་ནི་མདང་དགོང་མཚན་ལ་ཡང་ག་ལབ་དགོས་རེད། བསོད་ནམས་རྡོ་རྗེ་ཧོབ་ཕློཊ་གི་ལའིབ་ཡང་མཐོང་སོང་། ཨ་ནི་ཁོ་གི་ལའིབ་དེ་ཨེ་ཊེན་ཌ་བྱས་ཡིན། ཁོ་ལ་དྲི་བ་ཁ་ཤས་ཤིག་བསྐུར་ཡིན། ཁོ་མྱངས་ནས་ལན་རྒྱག་མ་ཐུབ་བསྡད་ཤག་ཨ་ནི་ངའི་སེམས་པ་ལ་ག་རེ། ངའི་ལན་ལ་དྲི་བ་ཅི་ཡང་རྒྱག་མི་འདུག་བསམ་ས། བར་མཚམས་ཅིག་ལ་ང་དོགས་པ་ཡང་ཟ་གི། ཁོ་གི་ཡང་མེད་ན་ངེད་ཀྱི་ག་ལབ་དགོས་རེད། དྲི་བ་དེ་མི་མང་གིས་མ་མཐོང་ཡ་འདྲ་བོ་བྱས། ཁོ་རང་གཅིག་པུ་མཐོང་ཡ་བྱས། ཡང་མེད་ན་ཁོ་བེད་ཁོ་རང་ང་ལ་བཀའ་བཀྱོན་བྱས། ཡིན་ནའི་ང་ད་ཁོ་ལ་བིའུ་སི་དགོས་ཀྱི་ཡོད་ར། ངས་ཡང་ལྟ་བསྡད་ཡ་ཡོད་ཀྱི་འདྲ་བོ་ཅིག་བཟོས་ཡིན་ན་ག་ནས་ཡིན་ན། Anyways, whatever མི་འདའ། So ངའི་པོ་ཡིན་ཊི་དེ་ག་རེ་ཡིན་ལབ་ན། ད་རིང་གི་བརྗོད་གཞི་དེ། ད་ད་རིང་གི་བརྗོད་གཞི་དེ་ག་རེ་ཡིན་ལབ་ན། ཁ་སང་ཉི་མ་གཅིག་ངེད་ཀྱི་དེ་ཁ་སང་Mother's Day ཉིན་མོ་དེ་ལ་ངེད་ཀྱི་ག་ལབ་དགོས་རེད། ལའིབ་འགྲོ་སོང་། དེ་ནས་མར་བྱས་ནས་མར་བྱས་ནས་ང་གོམ་པ་རྒྱག་གི་རྒྱག་གི་འགྲོ་དུས་སྒང་ལ་ངེད་ཀྱི་ལའིབ་ཅིག་འགྲོ་སོང་། དེ་ནང་ལོགས་ལ་ངེད་ཀྱི་ཨ་ནི་ག་ལབ་དགོས་རེད། ག་ལབ་ཀྱི་རེད། དབུས་འོས་བསྡུ་ལྷན་ཁང་གིས་མར་གསར་འགོད་གསལ་བསྒྲགས་བྱེད་ཡ་གི་བརྙན་དེ་པ་རེད། དེ་Mother's Day ཉིན་མོ་དེ་ཡང་ད་ག་ལབ་ཀྱི་རེད། ཨ་ཀྲུག་ཚེ་བརྟན་དགོན་པ་ནས་འཕོ་འགྱུར་བཏང་བའི་གི་ཉིན་མོ་དེ་རེད། ངས་དགའ་བ་ལ་དང་སྐྱིད་པ་ལ་ལབ་བྱས་བཏང་ས། ཨོ་དེ་དེ་རེད། འདི་ནང་ལོགས་ལ་ངས་ག་རེ་ག་རེ་བཤད་འདུག་ཨ། ཨོ་འདི་གི་སྒང་ནས་ཊོ་པིག་འགྲོ་འགྲོ་ནས་ས་དབུས་འོས་བསྡུ་ལྷན་ཁང་ཡན་ཆད་བྱས། ཉན་པོ་ལགས་སུ་ཉན་པོ་ལགས་སྤྲད་བྱས། ཨ་ནི་ག་ལབ་དགོས་རེད། མི་ལ་རང་བཙན་བྱས། ཨ་ནི་བསོད་ནམས་ཧོབ་ཕློཊ་རྡོ་རྗེ་བྱས། ཁོ་ཚོ་གང་ག་འདི་གང་གང་ལ་ཤེས་ཀྱི་འདུག་ཨ། ཏིས་ཕྱི་དྲགས་རེད། You know. ཁྱེད་ཚོ་འདི་གང་ག་སྔོན་ནས་ལྟ་དགོས་ཀྱི་ཡོད་རེད་བ། འོས་བསྡུ་གི་སྐབས་ལ་ཁྱོད་རང་ཚོ་གང་ག་འཚང་ཁ་བརྒྱབ་ནས་མི་འདའ། སུ་སྔོན་ལ་རྒྱུག་ག་ལབ་ནས། ཨ་ནི་པ་ཁོ་རང་ངའི་འོས་མི་དང་ངའི་འོས་མི་ལབ་ནས། འདི་ལ་བླུག་དང་འདི་ལ་མ་བླུག་ལབ་ནས་འགྲོ་དེ་རེད། འདི་ལ་ནི་ང་ལ་གྱོང་རག་གི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་བོད་མི་རིགས་ལ་གྱོང་རག་གི་ཡོད་རེད། ཨ་ནི་འོས་མི་ནང་ལ་བཞེངས་མཁན་ལ་གྱོང་རག་གི་ཡོད་རེད། འོས་བླུག་མཁན་ལ་གྱོང་རག་གི་ཡོད་རེད། ཁྱེད་རང་ཚོ་གིས་མི་གཞན་ལ་བསམ་བློ་ཅི་མ་བཏང་བ་བྱས། ཨ་ནི་སྤྱི་ཚོགས་ནང་ལ་ཁ་གཅིག་ལ་བརྡབས་ནས། ད་ག་རང་བི་ཌི་ཡོ་འདི་ནང་ལ་ངས་ག་རེ་ལབ་ཡོད་ལབ་ན། ཁ་ས་ཉན་པོ་ལགས་སུ་ཉན་པོ་ལགས་སྤྲད་དེ་ཚོ་གི་གཡག་འདི་ལ་བྱེད་སྟངས་འདི་ལ་བལྟས་པ་ཡིན་ན། ད་དབུས་འོས་བསྡུ་ལྷན་ཁང་གི་རྒྱབ་རྩ་འདྲ་བོ་ཞིག་ལངས་མདོག་ཁ་པོ་འདུག་ལབ་ནས་ལབ་ཡིན་པ། ཁྱེད་རང་ཚོས་སྐད་ཆ་བཤད་སྟངས་འདི་ལ་ལབ་ནས། འདི་གི་མདང་དགོང་བི་ཌི་ཡོ་འདི་ལ་རེད། དེ་བི་ཌི་ཡོ་གི་མཚན་གཅིག་སྔོན་ལ། ངས་འོ་འདི་ནང་ལ་དེ་འདྲས་ལབ་ཡོད། ཀི་ཅན་ནས་ཁ་ལག་བཟོ་གི་བཟོ་གི། ཨ་ནི་འདི་གི་རྗེས་ལ་ངས་ཀྱི་ཕ་གིའི་ལམ་ཁར་འགྲོ་ནས་བཤད་རྒྱུ་དེ་རེད། ལབ་པ་ནང་བཞིན་གྱི་ད་ད་རིང་གི་ཉིན་མོ་ལ་མཐོང་གི་ད་ཉན་པ་ལགས་སུ་ཉན་པ་ལགས་སྤྲད་ཀྱི་འོས་བསྡུ་ལྷན་ཁང་ལ་རྒྱབ་སྐྱོར་གྱི་རྣམ་པ། ཨ་ནི་ འདི་སྐད་ཆ་འདི་གང་ག་ཡར་ལ་བཙུགས་ས་འདི་ད་བསོད་ནམས་རྡོ་རྗེ་ཧོབ་ཕློཊ་ལབ་ཡ་ཅིག་བསོད་ནམས་རྡོ་རྗེ་ཧོབ་ཕློཊ་ཉི་མ་ཁ་ཤས་ཅིག་གི་སྔོན་ནས་ངས་ཀྱི་ད་ཁོ་ལ་ལབ་འདུག་གོ་ག་ལབ་ན་ཁོ་ལ་ཚོད་ཟིན་ལབ་ན་ཟིན་གྱི་ཡོད་མ་རེད། ཁོ་ལ་ངས་ཀྱི་མེ་སེ་ཇི་བཏང་གི་ཡོད་རེད། ཁོ་ལ་ངས་ཀྱི་འབྲེལ་བ་བྱེད་ཀྱི་ཡོད་རེད་དེ་ཁོ་ང་ལ་ཡག་པོ་བྱེད་ཀྱི་ཡོད་མ་རེད། ག་ལབ་ན་ཁོ་ལ་ཕྲག་དོག་ག་རེ་ཡོད་ལབ་ན་ཁོ་འདི་སྡིངས་ཆ་འདི་ཤོར་གྱི་རེད། ཁོ་རང་གི་ད་ལྟ་ད་རིང་གི་འོས་ཀྱི་སྐབས་ལ་ཁོ་རང་གི་འཆར་གཞི་ཅིག་ཡོད་རེད་བ། འདི་འཁྲུག་གི་རེད་བསམ་ནས་ཁོ་ང་ལ་གཡོལ་གྱི་ཡོད་རེད། ཨ་ནི་འདི་ཡོད་དུས་སྒང་ལ་ཨ་ནི་ང་སྤྲོ་ལངས་ནས་ཨ་ནི་ང་རང་ཡིན་ནའི་ང་རང་གི་ད་ག་ལབ་དགོས་རེད། ཁོ་ལ་ཚོད་ཟིན་བཅུག་ཡ་གི་ཆེད་དུ་ངས་ཁོ་ལ་ཁོ་རང་གི་ནོར་འཁྲུལ་ཤོར་སྐྱོ་གི་སྒང་ནས་ངས་ཀྱི་བཤད་པ་རེད། འདི་བདེན་པ་རེད། འདི་རྫུན་མ་མ་རེད་ར། ཨ་ནི་ཡིན་པ་འདི་བཤད་པ་རེད། བཤད་ནས་ད་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ཨ་ནི་ང་བས་ཧོབ་ཕློཊ་བསོད་ནམས་རྡོ་རྗེ་ལ་ཕྲག་དོག་ལངས་རྒྱུ་འདྲ་བོ་ཅིག་རྩིས་ཀ་བྱེད་རིམ། ཨེག་ཅུ་ལི་ཁོ་ལ་ཕྲག་དོག་ག་རེ་ལངས་དགོས་རེད། ཁོ་ལ་ཕྲག་དོག་ག་རེ་ལངས་དགོས་རེད་ལབ་བྱས། ཁོ་བི་ཅ་ར་རེད། བི་ཅ་ར་ལ་སུས་ཕྲག་དོག་ལངས་ཀྱི་རེད་ལབ་བྱས། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་ག་རེ་ཟ། འོས་མི་འོས་བསྡུ་གི་སྐབས་ལ་ང་ལ་ག་ལབ་ལབ་ན། ངེད་ཀྱི་ག་རེ་ཟ་བི་ཌི་ཡོ་གི་བ་དེ་བ་ལ་མཆན་རྒྱག་ནས་ཨ་ནི། ཁྱེད་རང་སྔོན་མ་ཨེན་ཊར་ཊེན་འདུག་ས། ད་ལྟ་ཨེན་ཊར་ཊེན་མི་འདུག་ས། ཨེ་འདྲ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དཀའ་ངལ་གང་ག་ཨེན་ཊར་ཊེན་མེན་གྱི་ཡ་ལ་ད་ལྟ་ཆགས་ཀྱི་ཡོད་རེད། དངོས་གནས་ཀྱི་བདག་པོ་རྒྱག་མཁན་ཡོད་མ་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་ཁྱེད་རང་ཚོ་ཨི་མེ་ཇིན་བྱེད་འདུག་ར། ངས་ཀྱི་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་ནས་མར་ཐོན་པ་རེད། ཨ་ནི་དེ་ནས་ཧོབ་ཕློཊ་བསོད་ནམས་རྡོ་རྗེ་གིས་ཨ་ནི་ཨོ་ཁོ་ཨ་ཅཱརྱ་ཧ་གོ་གི་ཡོད། ཁོས་ཀྱི་ཧ་གོ་གི་ཡོད། ཨ་ནི་ཁོས་ཀྱི་འདི་གནས་སྟངས་འདི་ངོ་མ་ཡིན་པ་གི་སྐད་ཆ་ཅིག་བཤད་པ་རེད། འདི་སྒང་ནས་ཁོ་ཡིས་ང་ལ་50000་གཡར་ད་ལབ་དུས་སྒང་ལ་ད་དེ་ཁོས་ང་ལ་ཨན་ཌར་ཨེསི་ཊི་མེ་ཊི་བྱེད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་བལྟས་པ་ཡིན་ན། ག་ལབ་ན་ང་དཀའ་ངལ་ཅིག་ནང་ལ་མྱངས་བསྡད་ཡོད་རེད། མི་མང་ཁྱོད་རང་ཚོ་ཚོར་བ་དེ་ཧ་གོ་སྲིད་རེད། གཅིག་བྱས་ན་ཁྱོད་ཚོ་ཚོར་དགོས་ཀྱི་རེད་ད། མི་རེད་བ། ང་ཚོ་མི་རེད་བ། ཚོར་དགོས་ཀྱི་རེད་ད། ཨི་མོ་ཤན་ང་ནི་བཤད་མ་ཤེས་རང་ཤེས་རེད་ད། ག་ལབ་ན་མི་གཅིག་ལ་དཀའ་ངལ་མྱངས་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་ཡོད་རེད། དེ་ལ་ཁ་གསུག་ག་ཡོང་གི་ཡོད་རེད། ནག་པོ་རྐུ་ག་ཡོང་གི་ཡོད་རེད། དེ་སྒང་ལ་སྐད་ཤོར་ནས་ཨ་ནི་སྐད་རྒྱག་གི་ཡོད་རེད། ཨ་ནི་དེ་སྒང་ལ་ད་འདོད་ཁྱོད་ལ་རྒྱབ་སྐྱོར་བྱེད་ཡིན་ད་ལབ་ནས་ཨ་ནི་ག་ལབ་དགོས་རེད། 50000་གཡར་ད་ལབ་འགྲོ། ད་དེ་སྐྱིན་པ་ཁྱི་ཞིག་གདོང་ཐོག་རེད་བ། གཅིག་པུ་གཅིག་རྐྱང་ང་སྤུ་གུ་འཕྲོ་བརླག་འགྲོ་སོང་ལབ་པའི་སྐབས་ལ། དེ་བོ་སི་ཊོན་གྱི་ཚེ་རིང་གཡུ་སྒྲོན་ལབ་མཁན་སྐྱེ་དམན་དེ་གིས་ང་ལ་ག་ལབ་ལབ་ན། ཁྱོད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་དང་མེད། ཁྱོད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན། ཨ་ནི་ང་ཁྱོད་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་རེད། ང་སྤུ་གུ་འཕྲོ་བརླག་འགྲོ་བའི་སྐབས་རེད་ད། ད་ག་རང་ཉིན་མོ་དེ། ང་ལ་ག་འདྲ་ཡོང་གི་རེད་ཚོར་བ། ང་མོ་ལ་ངུ་གི་ངུ་གི་ལན་བརྒྱབ་ཡིན། ག་ལབ་ན། All I need was, I needed support. རེད་བ། ཨ་ནི་ཚུར་སྒང་ལ་མི་གིས་དེ་འདྲའི་ལབ་ཡོང་གི་རེད། ག་ལབ་ན། སྤྱི་ཚོགས་ནང་ལོགས་ལ་མི་གང་ག་ཁྲ་ཁྲ་པ་ཁྲ་རེད། ཨ་ནི་དེ་དུས་སྐབས་ལ། དེ་ངན་པ་ལགས་སོ་ངན་པ་ལགས་འདྲས་ཀྱིས་ག་རེ་བེད་སྤྱོད་བཏང་གི་ཡོད་རེད་ལབ་ན། མོས་ཀྱིས་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་བཏང་རེད་ད་ལབ་ཀྱི་ཡོད་རེད། ཁ་བཏང་ཡིན་ན་བཏང་ཡིན། ག་རེ་བྱེད། ཡིན་པ་འདི་སྒང་ལ་བཏང་ཡིན་མ་གཏོགས་མེན་པ་སྒང་ལ་བཏང་མེད། ཨ་ནི་ངས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་བཤད་བཞག་རྒྱུ་འདི་གང་ག་གཏུབ་ནས་མི་འདས། ཁོང་ཚོ་གིས་བརྒྱུད་སྐུལ་བྱས་ནས་ད་ང་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགག་པ་རྒྱག་མཁན་རེད་ལབ་པ། དགག་པ་རྒྱག་མཁན་ཡིན་པ་ཡིན་ན་ཁྱོད་རང་ཚོ་རང་ལབ་རོགས། ང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཏང་རྒྱུ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་དགག་པ་རྒྱག་ག་དེ་འདྲའི་བྱས་ནས་འདི་དཀྲུག་ཤིང་རེད་ལབ་ཀྱི་ཡོད་རེད་ངས་ཀྱིས། དེ་འདྲའི་སྒང་ལ་ཨ་ནི་བད་ཁོ་ར་བག་ཐུག་ཁོལ་ནས་གང་བྱུང་མང་བྱུང་མིག་སི་ཆགས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་བརྒྱབ་ནས་སྐད་ཆ་བཤད་མཁན་དེ་ལ་ཁ་བསུབ་འགྲོ་གི་ཡོད་རེད། ད་ང་ཚོས་བོད་སྒྲ་དེ་གོ་གི་ཡོད་མ་རེད། ད་དེ་འདྲའི་གི་བར་ལ་ཁྱོད་རང་ཚོ་གི་ཨ་ནི་རྒྱ་མི་ཨ་ཞང་གི་བྱེད་སྒོ་གི་ལས་ཀ་ནང་བཞིན་ཅིག་རྫུན་མ་བརྒྱ་བཤད་ན་ཨ་ནི་བདེན་པ་སྤར་གང་ཅིག་རག་གི་རེད་ལབ་ཅིག་འོ་འདི་གི་ལས་ཀ་ཅིག་བྱེད་ཡོང་དུས་སྒང་ལ་བདེན་པ་ཡོང་ཡ་ཡོད་མ་རེད། ཡིན་ན་ཡག་པོ་ཡོང་ཡ་ཡོད་མ་རེད། འདི་འདྲའི་གི་སྒང་ནས་ཨ་ནི་ཁྱོད་རང་ཚོ་གི་ཨུ་ཚུགས་རྒྱབ་རྒྱབ་རྒྱབ་ཞབས་འདྲེན་ཞུ་དང་མ་ཞུ། ཨ་མ་བུ་མོ་བླ་མ་གྲྭ་པ་དངོས་གནས་ད་རྒན་གོག་དང་སྤུ་གུ་དང་གང་ག་ཅིག་ཞབས་འདྲེན་ཞུ་བཞག་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཡོང་བ་དེ་དེ་རེད། ས་བུ་མོ་དེ་ག་རེ་ས་པེ་རིས་ནས་ད་མཐོང་སྐོར་ཐུབ་བསྟན་གྱི་བུ་མོ་དེ་ཨ་ནི་བད་ཁོ་རང་སློབ་གྲྭ་ནང་ལ་ཌི་སི་ཀི་རི་མི་ནེ་ཊི་ནས་ཅིག་བྱས་སོང་། དེ་ཧིས་ཧོ་ལི་ནེས་ཀྱི་ཨ་ནི་བི་ཌི་ཡོ་ཝའི་རལ་འགྲོ་བའི་སྐབས་ལ་ལ་ནི་ཨ་ནི་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ། ད་བུ་མོ་སྤུ་གུ་ཆུང་ཆུང་ཡན་ཆད་ཆབ་སྲིད་ནག་པོ་ནང་ལ་བེད་སྤྱོད་བཏང་ནས་བཙུགས་ཡོང་དུས་སྒང་ལ་ཞབས་འདྲེན་ངོ་ཚ་པོ་ག་ཚད་ག་ཚད་མེད་འགྲོ་ཨ། ང་ཚོ་ཨ་མ་བུ་མོ་དེ་ཚོ་ག་འདྲའི་བྱས་ནས་བེད་སྤྱོད་ནག་པོ་བཏང་གི་མི་འདུག་བས། དེ་འདྲའི་བྱས་པ་ཡིན་ན་ང་ཚོ་གི་དངོས་ཡོད་གནས་ཚུལ་ལ་རྒྱལ་ཁ་ཐོབ་གི་མ་རེད་ད། ང་ཚོ་རྒྱ་མི་ལ་དྲང་པོ་དྲང་བཞག་སྒང་ལ་གདོང་ལེན་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ང་རང་ཚོ་སོ་སོ་གི་གནས་སྟངས་འདི་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་རྒྱ་མི་ལ་གདོང་ལེན་བྱེད་ཐུབ་ས་རེད་བས་ལབ་ཅག་ད་དང་པོ་ད་རིང་རྒྱ་མི་ཊྲམ་རྒྱ་ནག་རྩ་ལ་འགྲོ་ནས་ཞི་ཅིན་ཕིང་མཉམ་པོ་ཨོ་མ་རྒྱབ་བཞིན་སླེབས་འདུག་ལབ་ཀྱི་འདུག་འཛམ་བུ་གླིང་གི་གནས་སྟངས་ག་བ་སླེབས་ཡོད་འདུག་མཐོང་གི་འདུག་རོགས་དངུལ་དེ་གལ་ཆེན་པོ་ཡིན་པ་དེ་ཊྲམ་ལ་ཡང་རེད་འདུག་ ཊམ་གྱིས་གཞན་པ་ལ་USAID སྤྲད་པ་གཅིག་པོ་མ་ཟད་ཁོ་རང་ལ་རོགས་དངུལ་ད་གལ་ཆེན་པོ་རེད་བ། ཨི་ཀོ་ནོ་མིག་དེ་འདྲའི་ཡིན་དུས་སྒང་ལ་ད་རིང་AI གི་མིང་ལ། ཊེག་ནོ་ལོ་ཇི་གི་མིང་ལ། རེར་ཨརཐ་མི་ནེ་རལ་སི་གི་མིང་ལ། ག་རེ་ག་རེ་གི་མིང་ལ་ར། ད་ཁོང་ཚོ་ཞི་ཅིན་ཕིང་དང་ཊམ་ཨོ་རྒྱག་ན་རྒྱབ། མ་རྒྱག་ན་མ་རྒྱབ་ར། གང་ལྟར་མེད། ང་ཚོ་བོད་པ་གི་དྲང་པོ་འདི་ལ་དྲང་བདེན་ག་ཚོད་རག་གི་འདུག་དྲི་བ་རེད། འདི་བྱས་ནས་ཕྱིའི་མི་ལ་དྲང་པོ་རྩོད་ཡ་སྔོན་ལ་སོ་སོ་ནང་ལོགས་ལ་དྲང་པོ་བྱེད་ཐུབ་ཀྱི་ཡོད་པས་ལབ་སྐད་ཆ་གཅིག་རེད། ཨོ་ས། ད་ཅི་འདི་Voice of America, Voice of Tibet གི་རླུང་འཕྲིན་འདི་གི་ནང་ལོགས་ལ་ཁོ་རང་ཚོ་ཕར་ཚུར་བགྲོ་གླེང་གནང་པའི་གི་ནང་ལོགས་ལ་ད་ད་རིང་འོས་བསྡུ་དང་ཨ་ནི་ཁྲིམས་ཚོགས་ཀྱི་སྒང་ལ་བགྲོ་གླེང་གནང་པའི་གི་ནང་ལོགས་ལ། ག་ལབ་དགོས་རེད་ད། སྐད་ཆ་ལ་ལན་འདེབས་ཉན་མཁན་ཅིག་ཡོད་པ་ཡིན་ན་ད་ལན་འདེབས་དཔེ་མང་པོ་འདུག་ར། ཨ་ནི་དེའི་ནང་ལོགས་ནས་མཐའ་མ་དེ་ལ་ཨ་ནི་ཁྲིམས་རྩོད་པ་དེ་གིས་ག་རེ་ལབ་པ་ཡིན་ན། ཨ་ནི་ཁོ་གིས་དེ་ནས་མར་རྒྱ་མི་ལ་བརྡ་ལན་སྤྲད་ཀྱི་ཡོད་ས། སྔ་དྲགས་པ་རེད་དེས། གཅིག་པ་གཅིག་རྐྱང་འོས་བསྡུ་ལྷན་ཁང་ལ་ད་ག་རང་ལབ་ཀྱི་ཡོད། རྒྱ་མི་ལ་བརྡ་ལན་སྤྲད་ཡ་དེ་སྔ་དྲགས་པ་རེད། ཨ་ལས་དང་པོ་བརྡ་ལན་སྤྲད་ཡ་གི་སྔོན་ལ་ལག་ལེན་བསྟར། ཨ་ནི་བརྡ་ལན་སྤྲད་པ་ཡིན་ན་ཨ་ནི་བརྡ་ལན་སྤྲད་ཡིན་ལབ་ཡ་ཡོད་རེད་བ། གཞན་དང་པོ་ཁོ་རང་ནས་ལས་ཀ་ལས་ཀྱི་སྔོན་ལ་ཨ་ནི་ག་ལབ་དགོས་རེད། ཆེ་མཐོང་སྤྲད་ཡ་འདྲ་བོ་དང་ལས་ཀ་ལས་ཀྱི་སྔོན་ནས་ཨ་ནི་མིང་ཆེན་པོ་ཅིག་སྤྲད་ཡ་འདྲ་བོ་དང་སྐེ་ལ་ཁ་བཏགས་གྱོན་ཡ་འདྲ་བོ་དང་ཨ་ནི་བད་ཁོ་རང་ཁ་རྫིག་པོ་བཤད་དེ་སྔ་དྲགས་ཀྱི་ཡོད་རེད་ང་ཚོ། དང་པོ་ལག་ལེན་བསྟར་དགོས་རེད། ཨ་ནི་ཁྲིམས་རྩོད་པ་ལ་ཡིན་པ་ཡིན་ནའི་ངེད་ཀྱིས་ཁྲིམས་ཐོག་ལ་ག་དུས་གཏུགས་པ་རེད། རེད་བ། དེ་ལ་ཨ་ལན་ད་ལན་ཡོད་མ་རེད། ཨ་ནི་དམངས་གཙོ་གི་སྒང་ནས་སྨྲ་བརྗོད་རང་དབང་ཡིན་ན་ཅི་ལ་ནི་རྒྱ་མི་ལ་བརྡ་ལན་སྤྲད་ཀྱི་ཡིན་ལབ་ན་བརྡ་ལན་ནོར་བ་སྤྲད་ཀྱི་ཡོད་རེད། ཕར་སི་ལག་ལེན་བསྟར་ལབ་བྱ། འོས་བསྡུ་ལྷན་ཁང་ཡིན་ན་ཡིན། ཁྲིམས་རྩོད་པ་ཡིན་ན་ཡིན། ཧ་གོ་སོང་། ཨ་ནི་ཁ་ཤས་ལ་ཁ་མཆུ་ཨང་22གི་མིང་ཅན་རག་འགྲོ་གི་ཡོད་རེད། ཨ་ནི་ང་ནི་མིན་སྔ་ཤོས་སླེབས་པ་ཡིན། རག་ཡ་མི་འདུག་ཨ་ནི་ད་རིང་ད་ག་རང་བི་ཌི་ཡོ་དེ་ནང་ལ་གོ་ཡ་དེ་ལ་ནི་ག་རེ་གོ་གི་འདུག་ལབ་པ་ཡིན་ན། ད་རིང་གི་ཁྲིམས་གཏུག་ཡ་དེ་ཨ་ནི་བཅའ་ཁྲིམས་ཀྱི་སྒང་ལ་ཡིན་དུས་སྒང་ལ་དེ་ལ་གོ་བ་ཆེན་པོ་ཡོད་རེད་ས། འདི་ངས་སང་སྔ་མ་ནས་ལབ་དེ་ཧ་གོ་ས། ཧ་གོ་སེ། འདི་ངས་སང་སྔ་མ་ནས་ལབ་ཡིན། འདི་བྱས་ནི་མི་ལ་རང་བཙན་གྱི་ངས་ཀྱི་ཁྲིམས་ཐོག་གཏུག་གི་ཡོད་པ་སྐད་ཆ་འདི་ཅིས་བཤད་གི་མི་འདུག་དེ་ཡིན་ན་ཡང་ག་ལབ་དགོས་རེད། ཌོག་ཊར་ཏཱ་ར་ལགས་ཀྱི་ཁྲིམས་ཐོག་གཏུག་གི་ཡོད་པ་སྐད་ཆ་འདི་བཤད་གི་འདུག་ངས་ལབ་ཡིན། ཌོག་ཊར་ཏཱ་ར་ལགས་ཀྱིས་གཏུག་ན་གཏུག་ཕ་ཡུལ་ནས་གཏུག་ན་གཏུག་མི་འདས། བཅའ་ཁྲིམས་ཀྱི་སྒང་ལ་རེད། དེ་ང་ཚོ་དམངས་གཙོ་གི་སྒང་ལ་གོ་བ་གོ་གི་རེད། དེ་དངོས་གནས་གལ་ཆེན་པོ་རེད། དེ་ད་ག་བ་ག་གི་ཁྲིམས་མ་རེད་ལབ་ནས་ངས་གོ་བ་དེ་བླུགས་ཚར་ཡིན། ངས་ལབ་སོང་། ཁྱེད་རང་ཚོ་གང་ག་གི་རོགས་དབུགས་བཏང་གི་ཡོད་རེད་ད། ཁྱེད་ཚོ་གསོན་པོ་ཡོད་རྒྱུ་དེ་དབུགས་བཏང་ནི་རེད། ཡིན་ན་ཡང་ཁྱེད་རང་ཚོ་གི་ངས་བྱས་ཡིན་ལབ་ཀྱི་ཡོད་རེད་མ་གཏོགས་ང་དབུགས་བཏང་ནས་ང་གསོན་བསྡད་ཡོད་ལབ་ནས་ཁྱེད་ཚོ་དྲན་གྱི་མི་འདུག་བ། རྒྱ་གར་སྐད་ལ་བཤད་སྲོལ་ཡོད་རེད་ཡ། तुम से हम नहीं, हम से तुम है ལབ་བྱ། ཧ་གོ་སེ། ང་དེ་སྤྱི་ཚོགས་ནང་ལོགས་ལ་དབུགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་པར་ལྟ་སོང་ནས་ངེད་ཀྱིས་བཤད་བཞག་གི་སྐད་ཆ་འདི་ལ་ཐུག་བསྡད་ཡོད་རེད་ད། ག་ལབ་ན་ངེད་ཀྱིས་དང་པོ་ནས་ལབ་སོང་། ང་ངར་ལྕགས་ཡིན་ལབ་ནས། ངས་ག་པར་ག་ས་ལ་ཀ་བ་ཌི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 ་ལབ་ནས་ཊཆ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 ་བྱེད་ཀྱི་ཡོད། ཁྱེད་ཚོ་ལབ་ཀྱི་ད། ཁྱེད་ད་ག་པར་ག་ས་ལག་པ་འཐམ་གྱི་འདུག་ལབ་ཀྱི་ད། ང་ལག་པ་ག་པར་ག་ས་ལ་འཐམ་ནས་ཨོལ་ཨའུཊ་ལབ་ཀྱི་ཡོད་རེད་ད་ངེད་ཀྱིས། ཧ་གོ་སེ། འོ་དེ་འདྲ་རེད། ཁྱེད་ཚོ་དབུགས་བཏང་གི་ཡོད་རེད་རོ། ཡིན་ནའི་དབུགས་ཀྱི་བཀའ་དྲིན་ཡིན་ལབ་ཀྱི་མ་རེད་ད། ཁྱེད་རང་ཚོ་སོ་སོ་འཇོན་ཡིན་ལབ་ཀྱི་རེད། དེ་ནས་མ་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་ཁོ་རང་ཁོ་རང་འཇོན་ཡིན་ལབ་ཀྱི་ཡོད་རེད། We did it ལབ་ཀྱི་ཡོད་རེད། ཁོ་དང་ཁོ་གི་མི་གི་བ་གི་ཕོ་ལོ་ཝར་སི་ཚོ། མི་གི་བ་གི་ཕོ་ལོ་ཝར་སི་ཚོ་འདུག་ཨ། སྐབས་གཅིག་ལ་ངས་གིམ་ཉན་གྱི་ཡོད་རེད། སྐབས་གཅིག་ལ་དེ་གཏོར་མ་གཏམ་ཚུལ་ལུང་རྟོགས་གིམ་ཉན་གྱི་ཡོད་རེད། དེ་ཕོ་ལོ་ཝར་སི་ཚོ་པེ་ཤ་འདྲ་བོ་རེད། ལག་པ་གི་དྲེག་པ། ད་རིང་བསྡད་ཡོད་རེད། སང་ཉིན་ཕར་ཡོད་རེད། ཨོ་སེ། འདི་འདྲ་ཡིན་དུས་སྒང་ལ། ང་ཚོ་གི་འདས་པའི་རིང་ལ་ས་2022ནས་ཕྱིན་ནས་ང་དཀའ་ངལ་ནང་དེ་གོ་མྱངས་ནས་སྐད་ཅིག་རྒྱག་ཡིན། ང་གཅིག་པུ་མ་རེད། ང་མཉམ་དུ་ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་ག་རེ་བདེ་སྡུག་དེ་མ་སེལ་བ་ཡིན་ན་རེད། སྐད་རྒྱག་མཁན་མང་པོ་བྱུང་སོང་། རེད་བ། ཨ་ནི་མི་གའི་རྡ་རམ་ས་ལ་ལས་བབས་པ་རེད། ང་ཚོ་དཀའ་ལས་དཔེ་མང་པོ་རྒྱག་ཡོད། མཐོང་ཡོད། ཁྱེད་རང་ཚོ་གི་ཞེ་དྲག་ཕར་ཤ་ད་དཔང་རྟགས་ཁོ་རང་བས་ཕ་གའི་ག་ལབ་དགོས་རེད། གྲོས་ཚོགས་ཀྱི་གུ་རི་རྒན་ཁོ་རང་ཚོ་གི་ཁ་ནས་ལབ་ཀྱི་ཡོད་རེད། དཔང་རྟགས། མོས་ང་ཚོ་ལ་ཐུ་ཤ་རྒྱག་སོང་ལབ་འགྲོ་གི་འདུག་གང་ག་ག་རེ་བྱས་ནས་ཐུ་ཤ་རྒྱག་གི་རེད། ལས་ཀ་མེད་ཀྱི་མ་རེད་བ། ས་མ་ནི་མ་འགྲོ་ཐུ་ཤ་གཅིག་པུ་རྒྱག་ག་འགྲོ་ཡ་དེ་འདྲས། འུ་ཐུག་གི་ཡོད་རེད་བ། སྐད་ཆ་བཤད་ག་འགྲོ་རེད་བ། ལམ་ཁ་ཅིག་ཐབས་ལམ་ཅིག་ཐོན་ན་བསམ་ནས། ད་འདི་མ་ཡོང་དུས་སྒང་ལ་དངོས་གནས་ཨ་མ་བུ་མོ་བླ་མ་གྲྭ་པ་གང་ག་ཞབས་འདྲེན་ཞུས་སོང་། ང་ཚོ་སྤྱི་ཚོགས་ཞབས་འདྲེན་ཞུས་སོང་། བོད་མི་རིགས་ཞབས་འདྲེན་ཞུས་སོང་། ང་རང་ཚོ་གི་བོད་དོན་གྱི་སྒང་ལ་བདེན་མཐའ་གསལ་ཡ་གི་སྒང་ལ་ཞབས་འདྲེན་ཞུས་སོང་ལབ་ནས་འུ་ཐུག་ནས་མི་གའི་སྐད་ཆ་བཤད་ག་འགྲོ་རྒྱུ་དེ། ཨ་ནི་དེ་ཚོ་གང་ག་ང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་ཐོབ་རྒྱུ་གོ་རྒྱུ་ལ་འོས་བསྡུ་གི་སྐབས་ལ་ཟླ་བ་གཅིག་ཙམ་གཉིས་ཙམ་ནང་ལོགས་ལ་ཆར་པ་བབས་རྒྱུ་ནང་བཞིན་མི་ལ་གཡང་ནས་ཨ་ནི་བད་ཁོ་རང་we did it འདྲ་བོ་ལབ་པ་ཡིན་ན། ཨ་ནི་you did it, congratulations. ད་རིང་འོས་བསྡུ་ལྷན་ཁང་གིས་ཨ་ནི་ཁྱེད་རང་ལ་ ང་ཚོ་འོས་བསྡུ་འཕྲོ་བརླག་འགྲོ་རྒྱུ་གི་མིང་ཆེན་པོ་ཅིག་ཁྱོད་རང་ལ་སྤྲད་འདུག་ཨ་ལབ་བྱས། འདི་ཁྱོད་རང་གི་ཉོ་ཆ་ཉོས་པ་རེད། ཁྱོད་ཚོ་ཚང་མ་ཡིན་འདྲ་རེད། ངས་བྱས་ཡིན་ད་ངས་བྱས་ཡིན་ལབ་བྱས། དེ་ཡག་པོ་ཡང་རེད་དམ་མ་རེད་ཧ་གོ་གི་ཡོད་མ་རེད་ད། གཅིག་པ་གཅིག་རྐྱང་ང་རང་ཚོ་གི་རང་བཙན་གྱི་སྒང་ལ་ཡིན་པ་ཡིན་ན་རེད། རང་བཙན་རྩོད་པ་ལ་མི་འདས། ཨ་ལས་དང་པོ་རང་བཙན་ག་འདྲས་སྒྲུབ་ག་ལབ་བྱས། འཆར་གཞི་ག་རེ་ཡོད། ཐབས་ཤེས་ག་འདྲས་ཡོད། བསམ་ཚུལ་ག་རེ་ཡོད་ལབ་སྤུངས་ད་ལབ་ན་ཡོད་མ་རེད། ཨ་ནི་ངས་བྱས་ཡིན་ད་ངས་བྱས་ཡིན་ལབ་ནས་ཚང་མ་རྒྱུགས་འགྲོ་ཡོང་དུས་སྒང་ལ་ཨ་ནི། རྒྱུགས་ད་རྒྱུགས་ཡིན་དེ་ནས་སླེབས་ས་སླེབས་མ་སོང་ལབ་བྱས། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་འདྲས་བུད་མེད་བཙན་གཡེམ་གྱི་དཀའ་ངལ་ལ་སོགས་པ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་ཀྱི་སྒང་ལ་སོགས་པ་དེ་ཚོ་གང་ག་སྐད་ཆ་སྒང་ལ་མི་འདས་གོ་བརྡ་ཅི་ཡང་མ་འཕྲོད་ན། ང་རང་ཚོ་ནང་ལོགས་ལ་བདེན་མཐའ་གསལ་གྱི་མི་འདུག་ད་ཕྱི་ལོགས་ལ་བདེན་མཐའ་ག་འདྲས་གསལ་ག་འགྲོ་གི་ཡིན་པས་ལབ་ཆགས་ཀྱི་འདུག་ད་དང་པོ་ད་རིང་དེ་ག་རེ་ཟ། མི་ལ་རང་བཙན་གྱི་ཁ་ཚིག་ག་ལབ་ལབ་ན་སྐྱེ་དམན་ཉིན་མོ་འཕྲོད་འཕྲོད་བྱེད་ཀྱི་འདུག་ད་ང་ག་རེ་སྒོ་བརྒྱབ་འགྲོ་གི་ཡིན་ལབ་རེད། འདི་གཞུག་ལ་ཡང་བསྐྱར་ཁོ་ཅིག་ཐོན་ཤག་འདི་ཤོ་པ་ར་ལ་དབུས་འོས་བསྡུ་ལྷན་ཁང་སླེབས་ནས། བསོད་ནམས་བདེ་ཆེན་ཧོབ་ཕློ་ཊི་ལ་ནག་པོ་ནག་རྐྱང་བཟོས། མི་ལ་རང་བཙན་མིང་ཅིག་བཏོན་མ་སོང་། ར། ཨ་ནི་མཉམ་དུ་ཌོག་ཊར་ཏཱ་ར་ལགས་ཀྱི་མིང་ཅིག་འཐེན་སོང་། སྙིང་རྗེ། ཨ་ནི་འདི་འདྲས་བྱས་ནས་ད་བཞག་པ་རེད། ད་དང་པོ་དེ་ལ་བསོད་ནམས་བདེ་ཆེན་ཧོབ་ཕློ་ཊི་ག་ལ་ཡིན་ལབ་ན། ད་ཁོ་ཡུ་ཊུབ་ལ་ཡོང་གི་མེད་ས། ག་ལབ་ན་ཁོ་གི་ལས་ཀ་དེ་ཚར་སོང་ས། རེད། ཁོ་གི་ལས་འགུལ་ཅིག་སྤེལ་ག་སླེབས་རོགས། ཁོ་རང་ཚོ་གི་ཀེན་ཌི་ཌེ་ཊི་ཅིག་བླང་དགོས་ཡ། འོ་འདི་ལས་ཀ་དེ་ལས་ཨ་ནི་འགྲོ་ཤག་རེད། ག་ལབ་ན་ཁོ་ཚོ་ལ་ཉེན་ཁ་ག་རེ་ཡོད་ལབ་ན། ད་རིང་ཆུ་སྐྱིད་ལངས་དགོས་རེད། ཆུ་སྐྱིད་ཀྱི་ངོས་ནས་ག་ལབ་དགོས་རེད། དབྱེ་འབྱེད་ཅི་ཡང་མེད་པའི་ངོས་ནས་ཁ་རི་ཁ་ཐུག་བཤད་ཀྱི་རེད་ད་ལབ་ནི། འོ་འདི་སྒང་ལ་ཁོ་ལས་འགུལ་སྤེལ་ག་སླེབས་རེད། ཨོ་ས། ཨ་ནི་འོ་དེ་འདྲ་ཡིན་དུས་སྒང་ལ་ད་ད་རིང་ཁོ་གི་མིང་སྒང་ལ་འོས་བསྡུ་ལྷན་ཁང་གིས་ནག་པོ་ཅིག་བསྐུར་བཞག་པ་རེད། ནག་པོ་དེ་བསྐུར་རྒྱུ་དེ་ད་བསོད་ནམས་བདེ་ཆེན་ཧོབ་ཕློ་ཊི་ཁོ་རང་ཡང་ལབ་ཀྱི་འདུག་ཨ། འོས་བསྡུ་ལྷན་ཁང་གིས་ཚོར་བ་གི་སྒང་ནས་བཤད་ཀྱི་འདུག་མ་གཏོགས་ཕེག་ཊི་བཤད་ཀྱི་མི་འདུག་ལབ་ཀྱི་འདུག་ཨ། རེད། ཕྱོགས་གཅིག་ནས་དེ་བདེན་པ་འདྲ་བོ་ཅིག་རེད། ཚོར་བ་སྒང་ནས་བཤད་ཀྱི་འདུག་ཕེག་ཊི་བཤད་ཀྱི་མི་འདུག་པར་མི་དེ་ལ་ཚོར་བ་ཡོད་རེད་པས། ཁྱེད་རང་གིས་དེ་འདྲས་བྱས་ནས་ཁོ་ལ་ཚོར་བ་ཡོད་རེད་ལབ་ན། ཁྱེད་རང་གིས་ང་ཚོ་སྐྱབས་མགོན་རིན་པོ་ཆེ་ལགས་ལ་ཨ་ནི་མཐོང་ཆུང་བྱེད་ཀྱི་ཡོད་རེད་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཚོར་བ་དེ་དཔེ་གལ་ཆེན་པོ་ཡིན་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད་ད། ཨ་ནི་དེ་ག་གཅིག་པུ་ཚིག་མ་ན་ང་ཚོ་མི་དེ་མི་ཡིན་ཚར་བའི་རྗེས་ལ། བྱམས་དང་སྙིང་རྗེ་དབུ་མའི་ལམ་ངོ་ཤེས་མཁན་ཅིག་ཡིན་ན། དབུ་མའི་ལམ་ངོ་ཤེས་མཁན་ཅིག་གི་ཚོར་བ་ངོ་མ་ཤེས་ན་དཔེ་གསར་པ་རེད་ད། ཧ་གོ་ཡ། འདི་ཡིན་འདི་ག་ལ། འོས་བསྡུ་ལྷན་ཁང་ལ་ཚོར་བ་ཡོད་རེད་ལབ་ན་ཚོར་བ་ཡོད་རེད་བསམ་གྱི་མི་འདུག་པར་རྐང་བཙུགས་ནས་ཚོར་བ་རྫུན་མ་ཅིག་བཟོས་ནས་ཡོང་དུས་སྒང་ལ་འདི་ལ་ཚོར་བ་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་གོ་བརྡ་ལོག་པ་སྤེལ་གྱི་འདུག་ཁྱེད་རང་མི་སྒེར་བ་ལ་མཆན་རྒྱག་མཁན་དེ་ཚོས་ག་རེ་ལབ་ཀྱི་འདུག་ད། འོས་བསྡུ་ལྷན་ཁང་ཚོར་བ་ནས་བཤད་ཀྱི་འདུག་མ་གཏོགས་ཕེག་ཊི་མི་འདུག་འགྲོ། ཁྱོད་རང་བཤད་ཀྱི་དེ་ཚོ་གང་ག་ད་མ་ཎི་གྲོང་སླེབས་ཀྱི་འདུག་ཨ། འདི་འགྲིག་གི་ཡོད་མ་རེད། དབུས་འོས་བསྡུ་ལྷན་ཁང་གི་ཚོར་བ་ནས་བཤད་ཀྱི་ཡོད་མ་རེད་ད། དབུས་འོས་བསྡུ་ལྷན་ཁང་ལ་མར་རི་ཀྲོ་བྱེད་དུས་སྒང་ལ་ཟིན་ས་མ་རག་ནས་ཨ་ནི། ཁྱེད་རང་ཟིན་པ་རེད། ངེད་ཀྱི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ཟིན་པ་རེད། ཡིན་ནའི་དེ་དབུས་འོས་བསྡུ་ལྷན་ཁང་གི་པོའིན་ཊི་སྒང་ལ་བཤད་མ་སོང་། ངེད་ཀྱིས་ཁྱེད་རང་བསོད་ནམས་རྡོ་རྗེ་ཁྱེད་རང་ནོར་བ་རེད་ལབ་ཡ་དེ་ག་བ་ལ་ལབ་པ་རེད་ལབ་ན། ང་འོས་མི་གཅིག་སྒང་ལ་ཁྱེད་རང་གིས་གནོད་སོང་། ང་ཚོ་མི་མང་གི་འོས་བླུག་ས་དེ་སྒང་ལ་ཁྱེད་རང་གིས་གནོད་སོང་ལབ་ནི་འདི་ལབ་ཡིན་མ་གཏོགས། དབུས་འོས་བསྡུ་ལྷན་ཁང་གི་ལས་ཀ་སྒང་ལ་ཁྱེད་རང་གིས་འཐུས་ཤོར་ཤོར་ཐུབ་ཀྱི་མ་རེད་བ། གང་ལ་ཁྱོད་རང་རྐུབ་བཀྱག་སྒང་བསྡད་མཁན་མ་རེད། རེད་བ། ཨ་ནི་དབུས་འོས་བསྡུ་ལྷན་ཁང་ཁོ་རང་གི་ལས་ཀ་དེ་ཧུར་ཐག་པུར་ཐག་ཡག་པོ་ཅིག་བྱས་བྱས། ཨ་ནི་ཁྱོད་རང་མཛུབ་གུ་བཙུགས་པ་ཡིན་ནའི་ད་ཁྱོད་རང་གིས་བྱས་ནས་འགྲིག་མ་སོང་འོས་བསྡུ་དེ་ལབ་ན་ལན་པོ་ཡོད་རེད་བ། ཁོ་རང་བྱ་ས་རྒྱག་དགོས་དེ་རྒྱག་ཡོད་མ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ཕྱི་དེ་ཨ་ནི་ད་ལྟ་མི་ལ་རང་བཙན་གྱི་བི་ཌིའོ་ཞིག་འདུག་མི་ལ་རང་བཙན་ཁྱེད་རང་ཡང་ཁྱེད་རང་གི་བི་ཌིའོ་དེ་ལ་བིའུ་སི་ལྟ། མི་མང་གིས་ག་ཚོད་ཅིག་ལྟ་འདུག་ལབ་ནི། དེ་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁྱེད་རང་གི་དེ་སྐད་ཆ་དེ་འོས་བསྡུ་གི་སྐབས་ལ་བཤད་ཡོད་ན། ད་རིང་གི་འོས་བསྡུ་གི་སྒང་ལ་ང་ཚོ་མང་པོ་ཅིག་འགྱུར་བ་འགྲོ་ཡ་ཡོད་རེད། ད་དུང་ཡག་ག་ཕྱོགས་ནས་ཧ་གོ་སོང་ཨ། ཁྱེད་རང་གིས་བི་ཌིའོ་ག་ཚོད་བཟོས་ཡིན་པ་དེ་ནང་ལོགས་ནས་ད་ལྟ་བར་དུ་དེ་དང་པོ་ཁ་སང་བཤད་བསྡད་རྒྱུ་དེ་སྨྲ་བརྗོད་རང་དབང་ཡིན་ན་ཅིག་རེད། ཨ་ནི་སྨྲ་བརྗོད་རང་དབང་ལ་ནི་ཁ་བཀག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་སྐྱོན་ཡོད་པ་ཡིན་ན་སྐྱོན་དེ་ཚོ་ལམ་སང་ལམ་སང་སེལ་ཐབས་བྱས་ནས། དམིགས་བསལ་གྱི་འོས་བསྡུ་གི་ཨ་ནི་ཁྲིམས་ཞིབ་པ་ཟུར་ལ། ག་ལབ་དགོས་རེད། ཕ་སི་ཊི་ཊེག་ཁྲིམས་ཞིབ་པ་འདྲ་བོ་ཅིག་བཟོས་ནས་བཞག་པ་ཡིན་ན། ཨ་ནི་དེ་ཚོ་གི་བརྒྱུད་ནས་ལམ་སང་ལམ་སང་གཙང་མ་བཟོས་ནས་བཏང་པ་ཡིན་ན་ཡག་པོ་ཡོད་རེད་ལབ་དེ་འདི་ད་ག་རང་། འདི་ག་རང་སྐད་ཆ་ལ་ངས་ཀྱི་གཞན་པ་ང་རང་ཝར་ཞན་ལ་ངས་ག་ལབ་ཡིན་ལབ་ན། ཉ་ལི་སྒྲོལ་དཀར་གྱིས་གལ་སྲིད་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུས་མེད་ན། ཨ་ནི་མོ་རང་གིས་རང་ཁ་གསང་དགོས་རེད་བ། མོ་རང་གིས་ཨ་ནི་སྐད་ཆ་བཤད་སྟངས་དེ་དེ་འདྲའི་བཤད་ཡིན་དེ་ཡིན་ནའི་མི་མང་གི་གོ་སྟངས་དེ་འདྲའི་གོ་བཞག་མོ་རང་གི་བསམ་ཚུལ་དེ་འདྲའི་མེད་ན་མེད་ལབ་ནས་ལབ་པ་དེ་ལ་ག་ཚོད་དཀའ་ལས་ཡོད་རེད། མོ་ལའིབ་འགྲོ་འགྲོ་གི་འདུག་ཨ་ནི་དེ་བཤད་པ་དེ་ལ་ག་རེ་ཡོད་རེད། ཀྱེ་མོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་མོས་ཀྱི་པར་དེ་ཁྱེར་ནས་ཞེ་པོ་འཕྱར་ག་བྱེད་ཀྱི་འདུག་འཕྱར་ཆོག་ཡོད་མ་རེད། མོ་ལ་ཁྱོད་རང་ཚོ་རི་ཀུ་ཨེ་སི་བྱེད་དགོས་རེད། ཁྱོད་རང་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མེད་ན་ཞུ་མེད། འདི་མི་མང་གོ་བརྡ་ནོར་ཡིན་ས་རེད་ལབ་ནས་ཁྱོད་རང་གིས་ཅིག་གསལ་བཤད་ཅིག་བྱས་པ་ཡིན་ན་ག་རེ་ཡོད་རེད་ལབ་ནས་ལབ་དགོས་ཀྱི་རེད་བ། ཁྱོད་རང་ཚོ་གིས་ལབ་ཡོད་མ་རེད། གང་ལྟར་མ་ལྟར་མོ་གིས་བྱས་ཡོད་མ་རེད། འོ་འདི་སྐད་ཆ་འདི་སྒང་ལ་ད་མི་ལ་རང་བཙན་གྱིས་རྒྱག་ཐེངས་རྒྱག་ནས་ཤེས་ཀྱི་འདུག་ད་བཙན་བྱེད་མཁན་ཅིག་ཡིན་ན་བཙན་བྱེད་མཁན་འདུག་ལབ་འདི་སྒང་ལ་དགག་པ་རྒྱག་མཁན་འདི་རེད་ཤག་དགག་པ་རྒྱབ་ས་འདི་རེད་ཤག་ལབ་ནས་ལམ་སང་ལམ་སང་ཁྲིམས་ཐོག་གཏུགས་ནས་ཕ་སི་ཊི་ཊེག་འདྲ་བོ་ཅིག་བཟོས་ན་ཡག་པོ་ཡོད་རེད། ཕ་སི་ཊི་ཊེག་འདྲ་བོ་བཟོས་ན་ཡག་པོ་ཡོད་རེད། ད་འདི་ཚོ་སྐད་ཆ་འདི་ཚོ་ཨམ་ཅོག་ལ་དཔེ་སྙན་པོ་ཡོད་རེད་ཡིན་ནོ། ཨ་ནི་ང་ཚོ་མི་མང་འདི་ཚོ་ཨེན་ཊར་ཊེན་ཆགས་ཡ་དགའ་བོ་ཡོད་རེད་བ། ཨ་ནི་ཨེན་ཊར་ཊེན་ཆགས་ནས་བསྡད་ཀྱི་རེད། ཨེ་འདྲ་འདྲ་བོ་ཉན་བསྡད་ཀྱི་རེད། ཨ་ནི་ད་འདོད་ཡིན་ནའི་ལོ་50་དེ་འདྲ་རང་བྱས་ནས་ཉན་བསྡད་ལབ་ཅོ། བྱེད་དགོས་དུས་གང་དུས་དང་མཉམ་དུ་བྱེད་ཀྱི་ཡོད་མ་རེད། འོས་བསྡུ་ལྷན་ཁང་ཡིན་ན་རེད་རོ། དངོས་གནས་སྒྲིག་འཛུགས་ཀྱི་འོག་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་ཡིན་ནའི་བྱེད་ཀྱི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་དེ་ཁྱེད་རང་ཚོ་གི་རོ་མ་འོངས་པ་ལ་བྱེད་དགོས་རེད། ད་མ་འོངས་པ་ལ་ང་ཚོ་བྱེད་དགོས་རེད་ད་ལས་ར། དེ་མ་འོངས་པ་བར་དུ་དེ་ཨ་ནི་ད་རིང་གི་འོས་བསྡུ་འདྲ་བོ་ཆགས་ཀྱི་ཡོད་རེད། རེ་ཇི་སི་ཊར་བྱེད་མཁན་ཨ་ནི་90,000་འདུག་ཨ་ནི་འོས་བླུག་མཁན་དེ་400,000་མ་གཏོགས་མི་འདུག་ཨ་ནི་དེ་མི་མང་གི་འགན་འཁུར་གྱི་ཡོད་རེད་ད་ཡོད་མ་རེད། མི་མང་ཁོ་རང་སྒེར་རེ་རེ་ལ་རག་ལས་ཀྱི་ཡོད་རེད་ལབ་དུས་སྒང་ལ། ཨ་ནི་མི་མང་གི་འགན་འཁུར་དགོས་ཀྱི་འདུག་དང་མི་འདུག་ཨ་ནི་ཁྱེད་རང་ཚོ་གི་བྱེད་སྟངས་དེ་ལ་ལྟ་གི་རེད་བ། དང་པོ་ནི་སྤྱི་ཟླ་10་པའི་གི་ཏ་རིག་7་ནས་བྱས་ནས་གསར་འགོད་གསལ་བསྒྲགས་བྱས་ནས་བཟུང་བ་ཇ་ཚ་རྒྱག་རོགས་གྱིས་ལབ་ནས་འདི་ག་འབོད་སྐུལ་ཞུས་པ་ཡིན། ཨ་རི་ནང་ལོགས་ལ་ཡོང་དུས་སྒང་ལ་ཨ་རི་ལ་ཕ་གི་ང་རང་དངོས་སུ་འགྲོ་ནས་འབོད་སྐུལ་ཞུས་པ་ཡིན། སྐད་ཆ་དེ་ཚོ་ལ་སེལ་ཐབས་བྱས་པ་ཡིན། འདི་ག་དྲ་རྒྱ་སྒང་ནས་བཤད་པ་ཡིན། སྔོན་འགྲོ་ཚར་སོང་། དངོས་གཞི་ཚར་སོང་། ད་ལྟའི་ཡ་མེད་རེད་ད། ད་ལྟའི་མིག་བཙུམ་བསྡད་ཀྱི་འདུག་ད་ལྟའི་ང་ཡོད་ནའི་མེད་མདོག་མདོག་བྱེད་ཀྱི་འདུག་ངོ་ཚ་ཡ་ར་ཁྱེད་ཚོ། འོ་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཡིན་ནོ། ད་འདི་ནང་ལོགས་ལ་སྤུ་གུ་གཅིག་གིས་ལབ་ཀྱི་འདུག་ཁོ་རང་གསར་འགོད་པ་ཡིན་ན་ཅིག་ཡིན་ས། ཨ་ནི་ཁོ་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ད་སྤུ་གུ་ཅིག་འདུག་ཨ་ནི་ནམ་ཞག་རྒྱུན་དུ་ནི་རབ་གསལ་རབ་སྣང་རེད། ཁོ་རང་བསྡད་ས་དེ་ཡོད་ན་མེད་ན་འདྲ་བོ་ཅིག་རེད། དེ་ཡིན་ན་ཡང་དཔྱ་ཁྲལ་ལག་དེབ་དེ་ལ་ཏག་ཏག་ཁྱིམ་སླེབས་ཀྱི་འདུག་ས། ད་འདི་སྐད་ཆ་དེ་དངོས་ཡོད་ཡིན་མེད་རོ། གང་ལྟར་མ་ལྟར་ཡང་དྲ་རྒྱ་སྒང་ལ་སྙིང་རྗེ་པོ་མཐོང་ཡ་དོན་དག་ལ་བཤད་ཡིན་འགྲོ་རོ། ད་དངོས་གནས་ཡིན་པ་ཡིན་ན་དཔེ་ཡག་པོ་རེད། འདི་ལ་བལྟས་ནས་འདི་ལ་མིག་དཔེ་བལྟས་ནས་འདི་ལ་གོ་བ་འདི་ལེན་ཐུབ་པ་བྱས་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་ཀྱི་ད་རིང་འོས་བླུགས་བཞག་རྒྱུ་འདི། ཨ་ནི་དེ་ལ་བླུགས་ཨ་ལབ་ནས་བླུགས་རྒྱུ་རེད་པས། སོ་སོ་རང་གི་བསམ་བློ་བཏང་ནས་བླུགས་རྒྱུ་རེད་པས། གལ་སྲིད་འོས་བླུགས་པ་ཙམ་ལ་ཡག་པོ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ད་རིང་གི་འོས་བསྡུ་གི་སྒང་ལ་ང་ཚོ་རྙོག་དྲ་བཤད་ལྷག་ཡོད་མ་རེད། ཡིན་ནོ། ག་ལ་གང་འཚམ་ཅིག་བླུགས་ཡ་རག་མཁན་དེ་གིས་བླུགས་རོགས། ཨ་ནི་གལ་སྲིད་བླུགས་པ་ཙམ་ལ་ཨ་ནི་ལས་ཀ་འགྲུབ་སོང་ལབ་པ་ཡིན་ན། ཨ་ནི་འགྲུབ་དང་མི་འདུག་ལྟ་དང་། ང་ཚོ་སྤྱི་ཚོགས་ནང་རྙོག་པ་ནི་ད་ག་རང་ལྷག་འདུག་ཨ། རེད་བ། འདས་པའི་གི་རིང་ལ། ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་བོད་སྒྲ་རྒྱ་ནས་གསུངས་པ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མང་པོ་ཞིག་སླེབས་སོང་ས། རྒྱ་གར་ནས་པེ་རིས་ནས་དེ་ཁེ་ན་ཌ་ནས་ཁལ་ག་རི་ནས་ཁི་ནེ་ཊི་ཀེ་ཊི་ནས་དེ་ནས་མར་ནིའུ་ཡོག་ནས་མེ་ནེ་སོ་ཊ་ནས་བུད་མེད་ཚོགས་པ་སྤྱི་མཐུན་ཚོགས་པ་ཡུ་ནོ། མི་སྒེར་དང་མི་སྒེར་རེད་རེད་བ། བཟའ་ཚང་གི་རྙོག་དྲ། ནང་མི་གི་རྙོག་དྲ། བུ་བུ་མོ་གི་རྙོག་དྲ། ད་དེ་ཚོ་ཚང་མ་ད་མི་སྒེར་དང་སྒེར་རེད། དེ་ནས་ཡང་ཚོགས་པ་ཁག་འདི་སྤྱི་མཐུན་ཚོགས་པ་འདྲ་བོ་དང་བུད་མེད་ཚོགས་པ་འདྲ་བོ་གི་རྙོག་དྲ་དེ་འདྲའི་སླེབས་སོང་ར། དེ་འདྲའི་གང་ག་གང་ལ་ངེད་ཀྱིས་བཤད་ནས་ཁོ་ཚོ་གང་ག་ལ་སྨན་འདྲ་བོ་ཅིག་ན་ཐེ་ར་པི་འདྲ་བོ་ཅིག་ན་རག་ཚར་བ་རེད། སྨན་འདྲ་བོ་ཅིག་ན་རག་ཚར་བ་རེད། ཐག་གཅོད་འདྲ་བོ་ཅིག་ན་རག་ཚར་བ་རེད། ངེད་ཀྱིས་བཤད་བཤད་ནས་ར། ག་ལབ་ན། ང་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ་བཙན་གཡེམ་སྒང་ལ་གཅིག་པོ་ལག་པ་འཐམ་ནས་བསྡད་བསྡད་པ་ཡིན་ན་ད་ལྟ་བར་དུ་ང་ཡང་གནས་ཐུབ་ཀྱི་རེད་མ་རེད་བ། དྲང་པོ་བཤད་པ་ཡིན་ན་རྟག་པར་བཤད་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་ན་ང་མ་ཎི་གྲོང་ཁྱེར་འགྲོ་ཆགས་ཀྱི་འདུག་ཨ་ནི། ད་དེ་ལ་གནས་དགོས་ཀྱི་ཡོད་དུས་སྒང་ལ་དེ་དཀའ་ངལ་སྤྱི་ཚོགས་ཀྱི་རེད། སྤྱི་ཚོགས་ནང་ལོགས་ལ་དེ་གཅིག་གཅིག་པོ་ལབ་དུས་སྒང་ལ་ཨ་ནི་ཧ་ལམ་མ་སོང་ན། སྤྱི་ཚོགས་ནང་ལ་བཤད་ཡས་ཀྱི་འགན་དེ་ངའི་ཡིན་པས་བཟོ་འདྲ། ང་ལ་ཁྱོད་རང་ཚོ་གི་རྐུབ་བཀྱག་སྤྲད་པས་བཟོ་འདྲ། འོས་ག་ཚོད་སྤྲད་ཡིན། དེ་འདྲའི་བྱས་ནས་ཨ་ནི་ཁྱོད་རང་ཚོ་གིས་ང་ལ་བད་ཁོ་རང་སྐད་ཆ་དེ་ཚོ་བརྫངས་ཡོང་དུས་སྒང་ལ། ངས་ཀྱི་བདག་པོ་མ་རྒྱག་རང་རྒྱག་ངང་ནས་ངས་ཀྱི་བདག་པོ་རྒྱག་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཁྲིམས་ཐོག་ལ་གཏུག་ཐུབ་མ་སོང་བ་ལབ་ནས་མང་པོ་ཅིག་གིས་ང་ལ་ཁ་དམག་རྒྱག་སོང་། ངས་ཁྲིམས་ཐོག་ལ་མ་གཏུག་པ་མེད་ད། ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་རེད་བ། ད་རིང་ཡིན་ནའི་འོས་བསྡུ་ལྷན་ཁང་གི་སྒང་ནས་འགྲིག་གི་མི་འདུག་ལབ་ནས་ཡི་གེ་ཁྲིམས་ཐོག་ལ་བསྐུར་ཡིན། བཅུག་ཡིན། དེ་ཡིན་ནའི་ཁོ་ཚོ་གིས་ད་ལྟ་ཡིན་ནའི་ཡ་བྱེད་མཁན་མི་འདུག་ད་ངས་ད་རིང་ཁྱེད་རང་ཚོ་ལ་ངས་ག་རེ་ལབ་ཡ་ལབ་ན། སྤྱི་ཚོགས་ནང་ལོགས་ལ་རྙོག་པ་ག་ཚོད་ཡོད་ངས་ཀྱི་འགན་འཁྱེར་བ་ཡིན་ནའི་ཁྱེད་ཚོ་ང་ལ་ཁྲིམས་ཐོག་གཏུག་ཡ་གི་བློ་ཁོག་ཡོད་པས། བོད་མི་མང་ལ། བོད་མི་སྒྲིག་འཛུགས་ལ། ཁྱེད་རང་ཚོ་ལ་བློ་ཁོག་ཡོད་པས་ང་ལ་ཁྲིམས་ཐོག་གཏུག་ཡ། ཌི་ཕེ་མེ་ཤན་བྱས་སོང་། སྤྱི་ཚོགས་དཀྲུགས་སོང་ལབ་ཡ་ལ་ང་ལ་ཁྲིམས་ཐོག་གཏུག་ཡ་གི་ཁྱེད་ཚོ་ལ་བློ་ཁོག་ཡོད་པས། མེད་པ། ཁ་ཅིག་ནང་ཁྱེད་ཚོ་ལ་དྲང་པོ་ཡོད་མ་རེད། ཁྱེད་ཚོ་སྐྱག་རྫུན་བཤད་ཀྱི་ཡོད་རེད། གཏམ་བརྗོད་འཁྲབ་ཀྱི་ཡོད་རེད། རྫུན་མ་བཤད་ཀྱི་ཡོད་རེད། ཨོ་ས། འདི་བྱས་ནས་མི་ཐོབ་ཐང་ དེ་གི་ཞུ་སྐྱེལ་ཐུབ་ཀྱི་མ་རེད་ལབ་མཁན་མི་དེ་ཚོ་ལ་ཨ་ནི་གཡོག་བཞག་ཡ་བྱོས། ཨ་ནི་དེ་འདྲའི་འདྲ་བོ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ནའི་སོ་ཤལ་མི་ཌི་ཡ་ལ་རོ་ཧ་ལམ་མ་སོང་ན་དེ་རིང་ཁ་སང་སོ་ཤལ་མི་ཌི་ཡ་ཡོད་རོ། Power of people ཁ་སང་སོ་ཤལ་མི་ཌི་ཡ་འདྲ་བོ་ལབ་ཡ་བྱོས། ད་power of social media ཡིན་པ་ཡིན་ན་མི་རིགས་དབྱེ་འབྱེད་བྱུང་སོང་། པད་མ་བཀོད་པ་བོད་པ་རེད་དམ་མ་རེད། གཞན་པ་ཕར་བཞག་ད་པད་མ་བཀོད་པ་བོད་པ་ཡིན་ན་ཡིན་མེད་ན་མེད། རྒྱལ་བ་རིན་པོ་ཆེ་བོད་པ་མ་རེད་ལབ་མཁན་དེ་འདྲས་ཡོད་རེད་ཨ། རྒྱལ་བ་རིན་པོ་ཆེ་ཟི་ལིང་ནས་རེད་ལབ་ནས་ཨ་ནི་བད་ཁོ་རང་བོད་པ་མ་རེད་ལབ་མཁན་དེ་འདྲས་བྱུང་བ་རེད། དེ་འདྲས་ལ་ལྟ་ནས་ག་བ་འགྲོ་ཡ་ལྷག་ཡོད་རེད། རེད་བ། ཡིན་ནའི་ད་ང་རྒྱལ་གྱི་དཔུང་ནས་སླེབས་ཡོད་རེད་ཚང་མ། ད་འདི་གང་ག་སླེབས་ཚར་བའི་རྗེས་ལ། མཐའ་མ་མཐའ་གཞུག་ལ། ཁྲིམས་ཐོག་སྐྱེལ་ལབ་པ་ཡིན་ན་འདི་མ་ཉེས་ཁ་ཡོད་བྱེད་མཁན་དང་སྤྱོད་པ་ངན་པོ་བྱེད་མཁན་དང་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་དེ་ཚོ་ཁྲིམས་ཐོག་སྐྱེལ་ལབ་ན་ཁྲིམས་ཐོག་སྐྱེལ་མཁན་ཨང་གཅིག་ཡོད་མ་རེད། མི་གཅིག་ཡང་ཡོད་མ་རེད་ད། ཡིན་ནའི་ཁ་རྒྱག་པ་ཤོད་དགོས་ན་ཚང་མ་ལ་ཡོད་རེད་ཨ། ང་ཚོ་སྤྱི་ཚོགས་འདི་དངོས་གནས་རྒྱལ་ཁབ་བོད་རང་བཙན་ཐོབ་ཀྱི་ཡིན། རྒྱལ་ཁབ་ཐོབ་ཀྱི་ཡིན། བོད་རྩ་དོན་སྒྲུབ་ཀྱི་ཡིན་ལབ་ན་ཁ་གིས་ད་ཚང་མས་སྒྲུབ་ཀྱི་རེད་ད། ལག་ལེན་གྱིས་སུ་གས་སྒྲུབ་ཀྱི་མ་རེད། ཨ་ནི་མཐོང་གི་འདུག་ཨ། འདས་པའི་རིང་ལ། སྤྱི་ཚོགས་འདི་ནང་ལོགས་ལ་རྙོག་གླེང་འདི་འདྲའི་མང་པོ་བྱུང་དུས་སྒང་ལ་ངས་བདག་པོ་རྒྱག་ཡིན། མཐའ་མ་མཐའ་གཞུག་ལ་འོས་བསྡུ་གི་སྐབས་ལ། རླུང་ལྷགས་པ་རྒྱག་རྒྱུ་ནང་བཞིན་བྱས་འུར་ལ་ནི་ག་བ་ག་ས་ནས་སླེབས་ནས་ཨ་ངན་པ་ལ་སོ་ངན་པ་ལག་བྲིས་ཆུ་བཞི་སྒང་དྲུག་ཨ་ནི་དེ་ནས་མ། དོལ་རྒྱལ་ཚོགས་པ་དང་ཨ་ནི་དེ་ནས་གཞི་རིམ་མི་མང་དང་དར་ནག་ཚོགས་པ་དང་གང་ག་ཡར་ལངས་ཡོང་ནས། ཁྱེད་ཚོ་ཁ་གཏད་གཅོག་ས་དེ་ང་རེད་འདུག་ཨ། ག་ལབ་ན་སྤྱི་ཚོགས་འདི་ནང་ལོགས་ལ་འདས་པའི་གི་ལོ་འདི་ག་ནང་ལོགས་ལ། ངས་ཚང་མ་ལ་ཁ་ཡ་བྱས། ཚང་མ་ལ་ཐོག་བཏང་། ངས་ཁ་གཏད་བཅག་སོང་། འདི་གྲོས་ཚོགས་ནང་སླེབས་སོང་ན། ང་ཚོ་ལ་མེ་ལོང་བསྟན་གི་རེད་ལབ་ནས་ཁྱེད་ཚོ་ཞེད་རེད་བ། ག་ལབ་ན། ཁྱེད་ཚོ་ཁ་ཤས་ཀྱིས་ངེད་ཀྱི་སྐད་ཆ་དེ་ལ་བཙུགས་བསྟན་བཙུགས་དྲགས་པའི་གི་ཡ་ལ་ཅིག་བཙུགས་གོ། ཁྱེད་ཚོ་ཡ་ལ་བཙུགས་ས་མ་རག་འདིར་ད། ཤེས་མེད་ན་ཁྲིམས་ཐོག་གཏུག་གཏུག་ད། ཁྲིམས་ཐོག་གཏུག་མཁན་སུ་ཡང་ཡོད་མ་རེད་ད། བས། ད་ག་སེ་བ་ན་ཚིག་འདས་ཅི་ཨ། དེ་འདྲ་ཕྱིན་འགྲིག་གི་ཡོད་མ་རེད། ད་ད་རིང་བསྟན་པ་ཡང་ག་རེ་ཟ་ཀརྨ་བསྟན་པ་ལབ་མཁན་ཅིག་འདུག་ཨ། ཁོས་གི་སྐད་ཆ་ཚབས་ཆེན་པོ་ཞིག་ད་ཡང་ཨ་ཅག་སྣང་གསལ་གྱི་ཨ་ནི་ག་རེ་ལབ་ཀྱི་འདུག་ས། པད་མ་འབྱུང་གནས་ཀྱི་ག་རེ་ཟ་སྐད་ཆ་ཅིག་ལ་གཞི་བཞག་ནས་བཤད་ཀྱི་འདུག་ཟེར་ནས། ཨ་ནི་དམངས་གཙོ་གི་ག་རེ་ཟ། བཅའ་ཁྲིམས་ཀྱི་སྦུག་ལ་ལབ་ན་བཅའ་ཁྲིམས་ཀྱི་འོག་ལ་རྒྱལ་བ་རིན་པོ་ཆེ་ཡོད་རེད་ལབ་དེ་ལབ་ནས། ད་དེ་པད་མ་འབྱུང་གནས་ལ་དཔེ་སྦྱར་ནས་བཤད་དུས་སྒང་ལ་སྙན་པོ་གོ་གི་མ་རེད། དེ་ཡིན་ན་ཡང་བདེན་པ་བདེན་པ་རེད་ད། ང་རང་རྒྱལ་བ་རིན་པོ་ཆེ་གིས་ང་རྒྱལ་བ་རིན་པོ་ཆེ་ཡིན་ལབ་ནས་ཡི་གེ་སྒང་ཞུ་གི་མེད་ལབ་ནས་ལབ་གསུངས་སོང་། རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། ང་གཅིག་པའི་གི་འདུ་ཤེས་ཡིན་ལབ་ནས། དེ་འདྲའི་ལབ་ཚར་དུས་སྒང་ལ་སོ་སོ་ལ་གནོད་དུས་སྒང་ལ་ཨ་ནི་མི་ལ་ཡང་ཛ་བ་ཧྲི་སི་ནག་པོ་བཟོས་ཏེ་ཡག་པོ་མ་རེད། ཡང་ངས་ཨ་ཅག་སྣང་གསལ་སྐད་ཆ་རྒྱབ་དང་དཔུང་ལངས་ནས་ཤེས་ཀྱི་མེད་ད། ཡིན་པ་དེ་ཡིན་པ་བཤད་དགོས་རེད་བ། ཨ་ནི་བསྟན་པ་ཡར་འཕེལ་ཁྱེད་རང་འདྲ་པོ་ཅིག་བསྟན་པ་ཡར་འཕེལ་ཟེར་བསྟན་པ་ཀརྨ་བསྟན་པ། ཀརྨ་བསྟན་པ་ཁྱེད་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་དམངས་གཙོ་ཡར་རྒྱས་ཚོགས་པ་ལ་སྐབས་ཅིག་ལ་བཀའ་བསྡུ་རྒྱག་སོང་། ཁྱེད་རང་གིས་ད་ག་རང་བི་ཌི་ཡོ་དེ་ནང་ལ་བཤད་དུས་སྒང་ལ་ཁྱོད་ཌོག་ཊར་ཏཱ་ར་ལགས་ལབ་ཀྱི་འདུག་བསོད་ནམས་རྡོ་རྗེ་ལབ་ཀྱི་འདུག་ཨ་ནི་ཁྱོད་རང་ཚོ་དེ་མིན་རྡ་རམ་ས་ལ་ལ་མི་སྐད། ང་ཚོ་གང་ག་མི་མང་པོ་ཅིག་བབས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་བྱེད་དུས་སྒང་ལ་ཁྱོད་རང་ཚོ་ཡོད་མ་རེད། ཁྱོད་རང་ཚོ་ཁ་རྐྱང་རྐྱང་བརྡར་ནས་བསྡད་པ་རེད། ཨ་ནི་ང་ཚོ་དངོས་གནས་ཐང་སྟེང་ལ་བབས་ནས་ཡོང་མཁན་དེ་ཚོ་ལ་ཁྱོད་རང་ཚོ་གིས་མཐོང་ན་མཐོང་མ་སོང་འདྲ་བོ་བྱས་པ་ཡིན་ན་ཁྱོད་རང་ལ་དྲང་བདེན་རག་གི་མ་རེད། ངས་སྔོན་མ་ནས་ལབ་ཡིན་པ། པེན་སིལ་མང་པོ་ཅིག་ངས་ཨེ་འདྲའི་རུམ་བཏོན་ཡིན་པ། ང་ཚོ་གང་ག་ཨེ་འདྲའི་ཅིག་རྡོག་རྩ་གཅིག་སྒྲིལ་ལས་ན་མི་གིས་ལས་སླ་པོ་བཅག་ཐུབ་ཀྱི་མ་རེད། ང་ཚོ་གང་ག་རྐང་རེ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 ་ཡིན་ན་ལས་སླ་པོ་བཅག་ཐུབ་ཀྱི་རེད་ལབ་ནས། ད་ག་རང་རེད། ངས་ལབ་སོང་ཨ། ད་རིང་ང་རེད། སང་ཉིན་ཁྱེད་རང་རེད་ལབ་སོང་ཨ། ཀརྨ་བསྟན་པ། ཀརྨ་བསྟན་པ། ད་རིང་དང་པོ་ང་རེད། ད་རིང་ཁྱེད་རང་རེད། ཧ་གོ་སོང་ཨ། ཨ་ནི་ཁྱེད་རང་ལ་དྲང་བདེན་ཐོབ་ན་ཐོབ། མ་ཐོབ་ན་མ་ཐོབ། ཨེ་འདྲ་རང་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ལ་མ་སླེབས་བར་དུ་འདི་དྲང་བདེན་ག་དུས་ཡང་ཡོང་མ་རེད། ཧ་གོ་སོང་ཨ། འོ་འདི་ཅིག་ལབ་ཡ་ཡིན། ཨ་ནི་ཁྱེད་རང་གི་འདྲ་བོ་ཅིག་ཡིན་པ་ཡིན་ན། ག་ལབ་དགོས་རེད། ད་ག་རང་བི་ཌི་ཡོ་འདི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་ཨེ་འདྲས་ལབ་ཀྱི་འདུག་བ། ད་ག་རེ་ཟ་ཁྲིམས་གཏུག་ནང་ལ་མ་བཙུགས། ཨ་ནི་བདེན་པ་ཐོབ་ཀྱི་མ་རེད་ལབ་ཀྱི་འདུག་བ། ཁྱེད་རང་ཡར་ལངས་པ་དང་རང་མར་གཉིད་ཉལ་གྱི་ཡིན་ལབ་ཀྱི་ཡོད་པ་ཡིན་ན་ཁྱེད་རང་གཉིད་ཉལ་ན་འགྲིག་གི་རེད། ཡིན་ནའི་མི་གཞན་པ་ལ་ལམ་སང་ཉལ་ཡག་གི་བསམ་བློ་དེ་བཏང་རྒྱུ་ཡོད་མ་རེད། ང་ཚོ་འདྲ་བོ་ཅིག་ཡིན་ན་དཀའ་ལས་རབ་དང་རིམ་པ་བརྒྱབ་ནས་ང་ཚོ་སྤྱི་ཚོགས་ནང་ལ་གོ་བ་ཅིག་སྤེལ་བ་རེད། རེད་བ། གོ་བ་སྤེལ་མཁན་གྱིས་སྤེལ་བ་རེད། སུ་གང་ལ་ཁྲིམས་བཙུགས་ཀྱི་འདུག་བ། ཁོ་རང་ཚོ་ཡིན་ནའི་བྱེད་སྟངས་མ་ཤེས་ནས་ལྷག་བསྡད་ཡོད་རེད། ཡ་གིའི་སྒང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོ་ཡིན་པ་ཡིན་ནའི། ད་སྒོ་རྩ་ལ་སླེབས་ནི་སླེབས་ཚར་སོང་། མར་ཡར་སྤོ་ནས་བཏང་ན་ཡང་མ་འགྲིག་ཡར་བདག་པོ་བརྒྱབ་པ་ཡིན་ནའི། གདོང་པ་སྒང་ལ་འཇུ་ད་རེད་ལབ་ནས་བྱེད་སྟངས་མ་ཤེས་ནས་ལྷག་བསྡད་ཡོད་རེད། དེ་འདྲའི་སྒང་ལ་མི་སུ་དང་སུ་ཡིན་པ་ཡིན་ནའི་ཨིན་སཱ་ནི་ཡད་ལབ་ཀྱི་འདུག་ཨིན་སཱ་ནི་ཡད་जगा के रखा हूँ मैंने། ཨ་ཁུ་ས། མི་རེ་རེ་གི་ཁོག་པ་ནང་ལོགས་ལ་ངས་ཀྱི་སྒོ་རྡུང་རྡུང་ནས་བྲང་ཁོག་ལ་གཞུ་གཞུ་ནས་ངས་ཁོང་ཚོ་གི་ཁྱོད་རང་མི་རེད་ད་མི་ཧ་གོ་སོང་ཨ། ཁྱོད་ཚོ་མ་ཤིན་མ་རེད་ད་ལབ་ནས་ངས་བླངས་བཞག་རྒྱུ་འདི་ལ་ཁྱོད་རང་གི་རོ་བོ་ཊི་ནང་བཞིན་ཡང་བསྐྱར་མ་ཉལ་ལབ་ཡོད་རེད་པས། དེ་འདྲས་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་འོས་བསྡུ་གི་སྐབས་དེ་ལ་སྐད་རྒྱབ་སུ་རྒྱབ་སུ་བྱས་ནས་མར་དྲ་རྒྱ་སྒང་ལ་ཐོན་ནས་ཡོང་ནས་བིའུ་སི་ལའིཀ་སབ་སི་ཀ་རའི་བར་ཁྱེད་རང་ལ་དགོས་ཡ་འོ་དེ་རེད། འོ་དེ་རག་ཡོད་རེད། ཚུགས་ཀྱི་དེ་ཧ་གོ་སོང་ཨ། ཁྱེད་རང་གི་བིའུ་སི་ལྟ་ད། ཁྱེད་རང་གི་བི་ཌི་ཡོ་གི་བིའུ་སི་ལྟ་ད། ངས་ཀྱི་སྐད་འཕྲིན་འདི་ཚོ་ལྟ་ད། ཁྱེད་རང་གི་སྐད་འཕྲིན་འདི་ཚོ་མི་འདི་ཚོ་གིས་བརྒྱུད་སྐུར་བྱེད་བྱེད་ནས་ཁྱོད་ང་ལ་ཁ་གཏད་བཅར་ལབ་ནས་ཁྱོད་རང་ལ་བརྒྱུད་སྐུར་བྱེད་བྱེད་ནས་ང་མ་སུབ་མ་ཚ་དེ་རོགས། ཡིན་ནའི་ཁྱོད་རང་ཡང་འོས་ཐོབ་མ་གདའ། ཨ་ཡོ། ཨ་ཡོ། ང་གད་མོ་བྲོ་གི་འདུག་རོ། འདི་གད་མོ་འདི་ཡང་ང་སེམས་པ་དགའ་ནི་མ་རེད་ད། སེམས་པ་སྐྱོ་ནི། ཨ་ཁུ་ས་སེམས་པ་སྐྱོ་ནི། ང་གོ་སྐབས་ག་བ་ལ་འདུག་འོན་དེ་ལ་ལངས་ཀྱི་ཡོད་འགྲོ་ཅིག་ལབ་ཀྱི་འདུག་ཨ། ཁྱེད་ཚོ་དབུགས་བཏང་གི་ཡོད་རེད། དབུགས་བཏང་ཡག་གི་ལྷགས་པ་དེ་ག་ནས་སླེབས་ཀྱི་འདུག་ཁྱེད་ཚོ་ཧ་གོ་གི་མི་འདུག་ཨ། ཡ་མཚན་རོ། དེ་འདྲའི་ཚང་མ་ཡིན་དུས་གང་ལ་ཨ་ནི་མདང་དགོང་ད་རིང་ཡང་དེ་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་ཡོད། ཨ་ནི་ཨ་ཀྲུག་ཚེ་བརྟན་དེ་ད་ག་ལ་བ་རེད། ཞྭ་མོ་ནག་པོ་གཡོགས་སུ་འདུག་ལབ་ཀྱི་ད། ངས་ད་ཡང་པོ་སི་ཊི་ཟིན་བྱ་ཡ། ངག་དབང་མཁྱེན་རབ་ཀྱིས་བཤད་ཁ་ཅིག་འདུག་མང་པོ་ཅིག་གིས་བཤད་ཁ་ཅིག་འདུག་དེ། མི། པར་དེ་ལ་ཡ་ཁྱོད་ཚོ་པར་དེ་ཡག་པོ་བཟོས་ཤེས་མི་འདུག་ཨ། པར་དེ་ལ་ཡ་མི་ཁོ་ཨེ་འདྲ་བཞིན་ཞྭ་མོ་ནག་པོ་ཞྭ་མོ་དཀར་པོ་ཅིག་གྱོན་ནས་ང་ལ་ནག་པོ་བྱུག་དང་ལབ་མཁན་རོགས་བཞིན་བསྡད་འདུག་ཨ། ཨ་ཡོ། མདང་དགོང་ཧོ་ཕློར་བསོད་ནམས་དེ་ཅིག་གིས་ལབ་ཀྱི་ད། ཁོ་རང་ཕག་ཚ་ལོན་ལས་རེད། གཞན་གའོ་ཕན་བདེ་རེད་ལབ་ཀྱི་ད། འདི་ཚོ་གང་ག་ཉན་གོ་བར་ད། ཁུ་སིམ་སིམ་ཉན་གོ་བར་ད། ཨོ་ས། ངས་བི་ཌི་ཡོ་ཚོ་ཌའུན་ལོཌ་བྱེད་བཞིན་ཉན་གོ་བར་བིའུ་སི་མ་སྤྲད་གོ་ལབ་ནས་མི་འདས། ཁྱད་པར་ཅི་ཡང་བཟོ་གི་མི་འདུག་ངས་ལབ་ས་ཡག་ག་དེ་ཚོ་མི་འདས། ཡན་འགྲོ་གི་རེད་ལབ་ནས། སྡུག་ག་དེ་ཚོ་འཕེལ་གི་རེད་ལབ། དེ་སྤུ་གུ་སྐྱེ་ཡ་ལ་གཅིག་པོ་ལབ་གོ་མ་རེད་ད། སྤུ་གུ་མང་པོ་སྐྱེ་གི་རེད་གཅིག་པོ་ལབ་གོ་མ་རེད་ད། ཨོ་ས། ང་ཚོ་བཟོ་གི་བཟོ་གི་བསུབ་གི་བསུབ་གི་བྱེད་གོ་མ་རེད། ང་ཚོ་ཡིན་པ་དེ་ཡིན་ཤག་ཤག་ཅིག་ནས་བཞག་གོ་རེད། ཁྱེད་རང་ཚོ་བཟོ་གི་བཟོ་གི་བསུབ་གི་བསུབ་གི་བྱེད་གོ་འདུག་ཨ། ཐབས་སྐྱོ་བ་ལས་བྱ་ཡིན་ནས་ག་བ་ག་ས་ནས་དེ་ཡོང་གི་འདུག་ཨ། པུ་རུབ་པུ་རུབ་པུ་རུབ་ལ་དེ་ཡོང་གི་འདུག་སྐད་ཆ་འོང་དེ་རེད་ཨོ་ས། ག་ལ་ན། མི་ཡག་པོ་ཅིག་ཡོད་རེད་བ། ཁོ་ང་ཡག་པོ་ཡིན་མདོག་མདོག་བྱེད་ཡོད་མ་རེད། རང་དབང་མེད་པ་ཐོན་ཡོང་གི་རེད། མི་སྡུག་ཅག་ཅིག་ཡོད་རེད་བ། དེ་ཛ་བར་ཛ་སྟི་གྲབས་ཆག་སྙིང་རྗེ་པོ་འདྲ་བོ་ཆགས་ནས་རྨ་བྱ་འདྲ་བོ་འཁྲབ་ཡ་ཅིག་ཡོད། དེ་གནས་སྐབས་རེ་ང་རེད། ཨེན་ཊར་ཊེན་མེན་ཊི་གནས་སྐབས་རེ་ང་རེད། ཁྱེད་རང་ལ་གོ་སྐབས་ཅིག་རག་གི་ཡོད་རེད། གོ་སྐབས་ཅིག་ཟིན་གྱི་ཡོད། སྡིངས་ཆ་སྒང་ལ་ཡོང་ཚར་ན། ཨེག་སི་པོ་ཇར་མ་རེད། ཨེག་སི་པོ་ཛི་རེད་ལབ་དུས་སྒང་ལ། དེ་གོ་སྐབས་དེ་བེད་སྤྱོད་ཡག་པོ་ཞིག་བཏང་ནས་ཨིམ་པེག་ཡག་པོ་ཅིག་བཞག་ཐུབ་པ་བྱེད་དགོས་རེད། You know? ད་དེ་ཨིམ་པེག་དེ་བཞག་ཐུབ་ཀྱི་མེད་ན་རོ། ཨ་ནི་སོ་ཤལ་མི་ཌི་ཡ་ནང་ལོགས་ལ་ད། གང་ལ་ཞེ་པོ་ག་མིང་ཡོད་ངེས་ཡིན་ལབ་ན་རེད། ཐེབས་ཆག་གྲབས་ཆག་དེ་འདྲས་ཡིན་པ་ཡིན་ན་རེད། མཉམ་དུ་མཉམ་དུ་མཉམ་དུ་ཕིཌ་ནང་ལོགས་ལ་པར་མཉམ་དུ་མཉམ་དུ་མཉམ་དུ་འགྲོ་དུས་སྒང་ལ། སྔོན་མ་ཡིན་པ་ཡིན་ན་ཝེ་ངའི་མིང་ཚགས་པར་ནང་ཐོན་ཤག་ངའི་པར་ཚགས་པར་ནང་ཐོན་ཤག་ལབ་ཀྱི་རེད། དེ་རིང་ཁ་སང་ཚང་མ་མཉམ་དུ་ཐོན་གོ་རེད། ཡིན་ནོ། ཨ་ནི་ཧང་སང་ཡ་མི་འདུག་ཨ་རོ། འོ་དེ་ལས། ངས་ཀྱི་འདི་throughout the journey ནང་ལོགས་ལ་ངས་ཀྱི་སྨོན་ལམ་ག་རེ་རྒྱག་ཡིན་ལབ་ན། ང་why me ལབ་ནི་ལབ་ཡིན་ར། ང་རང་སྨོན་ལམ་རྒྱག་ནི། དཔལ་ལྡན་ལྷ་མོ་why me ལབ་ཡི་ཅོ། ག་རེ་བྱས་ནས་ང་རང་ལབ་ཡི་ཅོ། ཨ་ནི། ད་འགྲིག་རེད། ང་རང་རང་ཡིན་པ་ཡིན་ན། ང་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ཡིན། ཁྱེད་རང་གིས་རྒྱབ་སྐྱོར་གནང་དགོས་རེད་ད་ཟེར་ནས། ངས་གསོལ་བ་འདི་བཏབ་ཡིན་པ། ད་དང་པོ་ད་རིང་ག་རེ་ཆགས་ཀྱི་འདུག་ཨ། ཨ་ནི་ཁ་ཤས་ཀྱིས་ང་ལ། དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་དར་ནག་ཚོགས་པ་ཡིན་པའི་བཟོ་འདྲ། གཞི་རིམ་མི་མང་ཡིན་པའི་བཟོ་འདྲ། ནམ་ཞིག་རྒྱུན་དུ་ངས་སྐད་ཆ་བཤད་བསྡད་ས་འདི་ཚོ། ང་ལ་བརྙས་བཅོས་བཤད་ནས་ཨ་ནི། འོས་བསྡུ་གི་སྐབས་དེ་བ་ལ་ཨ་ནི། ང་ལ་མཐོང་ཆུང་བྱེད་ཡ་འདྲ་བོ། ངེད་ཀྱི་བི་ཌི་ཡོ་ཚོ་བརྒྱུད་སྐུར་མ་བྱེད་ཡ་འདྲ་བོ། ཨ་ནི་ང་སྒང་ལ་སྐད་ཆ་རྫིག་པོ་བཤད་ཡ་འདྲ་བོ། རེད་བ། དེ་འདྲའི་གང་ག་བྱེད་ཡོང་དུས་གང་ན། ག་ལབ་དགོས་རེད། མི་ལ་དཔལ་འབྱོར་ ད་ང་ཚོ་འདི་གཞི་རིམ་མི་མང་གི་པེ་ཤ་དེ་པེ་ཤ་དེ་དཔེ་གནོད་མང་པོ་བཀྱག་སོང་ཡ། གཞི་རིམ་མི་མང་པེ་ཤ་དེ་ཨམ་ཅོག་ཡ་ཡི་གསུངས། སྤྱི་ཚོགས་དེ་ལ་ཡ་ཡི་གནོད། དེ་གཞི་རིམ་མི་མང་གི་པེ་ཤ་དེ་གི་བྱས་ནས་ཨ་ནི་བད་ཁོ་ར་མི་ལ་པེ་ཤ་ཡོད་ན་ཨ་ནི་མི་དེ་ཚོ་ལ་རག་གི་ཡོད་པ་བཟོ་འདྲ་བོ་ཅིག་སྦྱར་འགྲོ་གི་འདུག་བ། འོ་དེ་འདྲས་ཀྱི་སྤྱོད་པ་ཅིག་བཏོན་ནས་ཨ་ནི་ང་ལ་སྐྱོན་འཛུགས་མང་པོ་ཅིག་བྱས་ནས་རྐང་བཙུགས་ནས་འདུ་རི་ངན་རྫས་བཤད། ངན་པ་ལགས་སོ་ངན་པ་ལག་བྲིས་ཀྱི་བཤད་པ་ནང་བཞིན་ཅིག་ང་ལ་དེ་ཚོ་གས་བཤད་སོང་། རོང་པ་རོང་ཤང་རོང་འབྲུག་ཞང་རྫུན་མ་ལས་འགྲོ་དེ་འདྲས། པཱ་ལགས་རྒན་གོག་ཅིག་རེད་ད། ཨོ་སི་ཀྲེ་ལི་ཡ་ནས་པཱ་ལགས་ཚེ་བརྟན་ཕུན་ཚོགས་ལབ་མཁན་ཅིག་ཡིན། དེ་འདྲས་ཅིག་བཤད་སོང་། ཧ་ལས་པ་ཚབས་ཆེན་པོ་རེད་བ། འདས་པའི་གི་རིང་ང་ལ་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལོགས་ལ་ཁོ་ལ་ངན་པ་ལགས་སུ་གི་སྡུག་ཅག་ལབ་ཀྱི་འདུག་ལབ་དུས་སྒང་ལ། དྲ་རྒྱ་གི་ནང་ལོགས་ལ་ཚང་མའི་མདུན་ལ་ཡང་སེམས་གསོ་བཏང་ཡིན། ཞར་དུ་ཞོར་ལ་ཟུར་ལ་ཡང་འབྲེལ་བ་བྱས་ནས་དངོས་གནས་སོ་སོ་པ་ཕ་ནང་བཞིན་བྱས་ནས་སྐད་ཆ་བཤད་ཡིན། སེམས་གསོ་བཏང་ཡིན། མཐའ་མ་མཐའ་ཤོས་དེ་ལ་ཁོས་ང་ལ་དེ་འདྲས་ཅིག་ལབ་སོང་། དེ་སྐད་ཆ་དེ་ད་རིང་ངན་པ་ལགས་སུ་ངན་པ་ལགས་འདྲ་གི་བེད་སྤྱོད་བཏང་བཏང་ནས་བརྙས་བཙག་གི་འདུག་གཞི་རིམ་མི་མང་། གཞི་རིམ་མི་མང་གི་ཚོགས་པ་གི་ཚོགས་མི་དེ་ཚོ། ཁྱེད་རང་ཚོ་གི་རྒྱབ་ཏུ་དཔུང་ལངས་རེད་ད། ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་ཁྱེད་རང་ཚོ་གི་རྒྱབ་རྩ་ལངས་ནས་ཁོ་ཚོ་གིས་ང་ལ་དེ་འདྲ་བྱས་རེད་ད། ལམ་འགྲོ་ཡོང་གི་མ་རེད་ཁྱེད་ཚོ་ལ། དང་པོ་ད་རིང་ངས་དེ་སྐད་དེའི་སྒང་ལ་གཞན་པའི་གི་རྩེད་མོ་རྩེ། ཨ་ནི་ཁོ་རང་གིས་དེ་སྒང་ལ་ང་རྒྱལ་ལངས་ནས་ད་འདོད་ཡིན་ནས་ཤི་གི་འདུག་ས། སྙིང་རྗེ་རྒད་པོ་ཤི་རན་གི་ཡོད་རེད་ད། ཤི་ཡ་དྲན་གོ་མ་རེད། དམངས་གཙོ་ཨེ་འདྲས་དྲ་ཁམས་ནང་ལོགས་ལ་ཊེ་ལི་གྷ་རམ་ནང་ལོགས་ལ་སྨྱོན་ད། ཤེས་གོ་རེད་འདི། འདི་འདྲས་ཤེས་ཡོང་དུས་སྒང་ལ། ང་ཁོ་ལ་སྙིང་རྗེ་གི་འདུག་ད་ལྟ་བར་དུ་ངས་འདས་པའི་རིང་ང་ལ་སྙིང་རྗེ་རྒན་པ་འདི་ཚོ་ལ་རྒྱག་གི་འདུག་རྒྱག་ཡ་གི་ངས་ལ། རིག་པ་སྒྲིམ་དགོས་རེད་ད། སྐྱེ་བ་ཕྱི་མ་སླེབས་དུས་སྒང་ལ་ཨ་ནི་ཡང་། སྤུ་གུ་གྲུང་རིག་རིག་འདི་འདྲས་ལ་སྐྱེ་གི་འདུག་ཨ། འོ་འདྲས་ལ་སྐྱེ་གི་རེད་ད། བག་ཆགས་བཞག་གི་རེད་ད། ཡག་པོ་བྱེད་ཨ་ལས་དེ། གང་ག་བརྗེད་ཚར་འདུག་ཨ། ཁོ་ང་ལ་འོས་སྤྲད་ན་སྤྲད་མ་སྤྲད་ན་མ་སྤྲད། ཁོ་ས་ཨོ་སི་ཀྲེ་ལི་ཡ་གི་མི་རེད། ང་ལ་ཕན་ཐོགས་གི་མ་རེད། ཁོ་ཁ་མ་རྒྱག་ནས་ང་ཚོ་ལ་གནོད་རྒྱག་གི་མ་རེད། ཕན་ཐོགས་གི་མ་རེད། དེ་ཁ་ཁོ་ཅིག་ཕན་ཐོགས་གི་མ་རེད། ཡིན་ནའི་ང་རང་ཚོ་གི་ནང་ལོགས་ལ་ཅིག་ངོ་མ་ཤེས་ནས་དྲ་ཁམས་ནང་ལོགས་ལ་སྐད་ཆ་བཤད་བཞག་པའི་གི་དམ་ཚིག་ཅིག་ཡོད་རེད། དེ་དམ་ཚིག་དེ་དཀྲུགས་སོང་ང་། དེ་དཔེ་བློ་ཕམ་སོང་དེ། བོད་པ་ཅིག་ཡིན་ཚར་བའི་རྗེས་ལ། བོད་པ་ཅིག་སྐྱེས་ཚར་བའི་རྗེས་ལ། ཕ་གཅིག་མ་གཅིག་ཅིག་མིན་པ་ཡིན་ན་ཡང་བོད་མི་རིགས་ཅིག་བོད་རིགས་སྤུན་ཟླ་ཅིག་རེད་ཨ་ལས་ཅོ། དེ་གི་སེམས་ཤུགས་གང་ག་མ་སད་སོང་དེ། དེ་གང་ག་ག་ནས་ཡོང་གི་འདུག་ལ། དེ་ཊེ་ལི་གྷ་རམ་ཡོང་ས་ནས་ཡོང་གི་འདུག་ད་རེད། སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་རེད་ལབ་པ་ཡིན་ན་ར། ཊེ་ལི་གྷ་རམ་བཙུགས་ཨ་ནི་དྲ་རྒྱ་ནང་ལོགས་ལ་གང་བྱུང་མང་བྱུང་བཤད་བྱས་ནས། གཅིག་གིས་གཅིག་ལ་ཐུབ་ཚོད་བཏང་། གཅིག་གིས་གཅིག་ལ་སྡུག་རུ་ངན་ཚིག་བཤད་ཡ་གི་སྡིངས་ཆ་ཅིག་བཟོ་གི་ཡོད་པ་ཡིན་ན། དེ་སྨྲ་བརྗོད་རང་དབང་ངོ་སྐོར་ར་བཤད་ཡོད་མ་རེད། ད་ཁ་ཤས་ཀྱིས་སྨྲ་བརྗོད་རང་དབང་སྒང་ལ་བཤད་ཡོང་དུས་སྒང་ལ། ད་དེ་སན་ཧྥ་རན་སིས་ཀོ་ནས་བཀྲ་ཤིས་རྡོ་རྗེ་འཇུ་པ་ཁོ་རང་ཡིན་པ་ཡིན་ན་རེད། མི་ལ་རང་བཙན་ཁོ་རང་ཡིན་པ་ཡིན་ན་རེད། བསོད་ནམས་རྡོ་རྗེ་ཧོ་ཕློ་ཝར་ཁོ་རང་ཡིན་པ་ཡིན་ན་རེད། ངན་པ་ལགས་སོ་ངན་པ་ལགས་སྤྲེལ་ལ་གཏོར་མ་གཏམ་ཚུལ་ལུང་རྟོགས་དང་ད་དེ་བསོད་ནམས་ཀྲོ་རོན་ཀྲོ་དང་དེ་ཚོ་འདུག་ཁོ་ཚོ་གིས་བཤད་དེ་སྨྲ་བརྗོད་རང་དབང་དེ། ཁྱོད་ཚོ་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཡ་ལ་ཨ་ལས་དང་པོ་མི་ཆགས་དགོས་གོ། ཁྱོད་ཚོ་མི་ཁོ་རང་རེད་མི་འདུག་ཁྱོད་ཚོ་དུད་འགྲོ་རེད་ཤག་ཨ་ནི་ཁྱོད་རང་ཚོ་འདྲ་བོ་ཅིག་གི་དུད་འགྲོ་གི་ཨ་ནི་ཡི་གེ་སྒང་ལ་སྡིངས་ཆ་སྒང་ལ་བསྡད་ནས་མི་མང་ལ་མ་ཅིག་ལབ་གི་ཡིན་ལབ་དུས་སྒང་ལ་མི་མང་སྙིང་རྗེ། དུད་འགྲོ་སྒང་ལ་ཡང་དུད་འགྲོ་ཆགས་བསྡད་ཤག་དུད་འགྲོ་གི་ཕོ་ལོ་ཝར་ཆགས་བསྡད་ཤག་འདི་བྱས་ཙང་འགྲིག་གི་ཡོད་མ་རེད་ལེ། ཁྱེད་ཚོ་སྨྲ་བརྗོད་རང་དབང་སྒང་ལ་བཤད་ཡས་ཀྱི་མི་ཁོ་རང་མ་རེད། སྨྲ་བརྗོད་རང་དབང་སུས་ཧ་གོ་གི་ལབ་ན་དངོས་གནས་civilized people ལབ་ཀྱི་འདུག་ཨ། Not barbarians, civilized. དེ་ཚོ་གི་བེད་སྤྱོད་བཏང་ཤེས་ཀྱི་རེད། You know? མ་གཏོགས་barbarians ནང་ལོགས་ལ་སྨྲ་བརྗོད་རང་དབང་རེད་ལབ་ནས་ཨ་ནི་གང་བྱུང་མང་བྱུང་བཤད། ཨ་ནི་མི་བསད་རེས་གཏུག་མི་བསད་ཡ་གི་དང་མི་ལ་མི་བསད་ཡ་ལབ་ཡ་དེ་ཡིན་གཅིག་མིན་གཅིག་གྲི་བཙུགས་ནས་བསད་ཀྱི་ཡོད་མ་རེད། སེམས་ཁམས་འཕྲོད་བསྟེན་དཀྲུགས་ནས་བསད་ཀྱི་ཡོད་རེད་ད། མི་ལ་བློ་ཕམ་བྱས་ནས་མི་དེ་ཚོ་བློ་ཕམ་ནས་རང་ཤི་རྒྱག་མཁན་ཡོད་རེད་ད་ཟེར་ནས་དེ་གོ་བཤད་ཀྱི་བཤད་ཀྱི་ལ། ད་དུས་ཡིན་ནས་དེ་འདྲའི་སྒང་ལ་གོམ་བགྲོད་ལོག་ནས་ད་དུས་སྨྲ་བརྗོད་རང་དབང་ཡིན་ལབ་ནས་འགྲོ་བ་ཡིན་ན་དེ་སྨྲ་བརྗོད་རང་དབང་ཁོ་རང་མ་རེད། དམིགས་བསལ་གྱི་ད་རིང་འོས་བསྡུ་གི་སྐབས་ལ་ཁོ་རང་ཚོ་གི་སྒྲིག་གཞི་ཅིག་བཟོས་ཚར་བའི་རྗེས་ལ་སྒྲིག་གཞི་གི་འོག་དེ་ལ། ལས་དཔང་ཡིན་ན་ཡིན། དེ་ལས་ཟུར་ཡིན་ན་ཡིན། དེའི་ནང་ལ་ཚུད་མཁན་གྱི་ས་གནས་འགོ་འཛིན་ཡིན་ན། ས་གནས་འོས་བསྡུ་འགན་འཛིན་ཡིན་ན་ཡིན། དབུས་འོས་བསྡུ་འགན་འཛིན་ཡིན་ན་ཡིན། ཁོ་རང་ཚོ་གིས་དེ་ག་ནང་བཞིན་གྱི་ཁོ་རང་ཚོ་གིས་བཟོས་བཞག་རྒྱུ་གི་སྒྲིག་གཞི་དེའི་སྒང་ལ་འགྲོ་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་དེ་གི་འོག་ལ་ཁྲིམས་དེ་འདྲའི་འདྲ་པོ་ཅིག་བཟོས་ཡོད་ད། སྒྲིག་གཞི་ཨེ་འདྲ་ཅིག་བཟོས་ཡོད་ད་ལ། དེ་གང་དེའི་འོག་ལ་མི་མང་གིས་ཡིན་ནའི་གུས་བརྩི་གི་རྣམ་པ་ངང་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། སྨྲ་བརྗོད་རང་དབང་ཡིན་ལབ་པ་ཙམ་ལ་དེ་སྒང་ལ་གང་བྱུང་མང་བྱུང་བཤད་ཆོག་ཡ་གི་ཡོང་གི་ཁོ་རང་མ་རེད། ད་དེའི་སྒང་ལ་ཟུར་ལ་འབྲེལ་བ་བྱས་ནས། མི་འདི་དང་འདི་འོས་མི་ལ་ལངས་ཀྱི་འདུག་འདི་དང་འདི་གི་ཨ་ནི་རྒྱབ་ལྗོངས་དེ་ནག་པོ་ནག་རྐྱང་རེད་ལབ་ནས་བཤད་རྒྱུ་དེ་ལ་ཁྱོད་རང་ཚོས་ཀྱིས་རྡོག་རྫིས་རྐྱང་རྒྱབ། རྡོག་རྫིས་རྐྱང་རྒྱབ། ཁ་བསུབ་ཀྱི་རེད་བསམ་ན་ཁ་བསུབ་ཀྱི་མ་རེད་ལབ་ནས་དུས་དང་མཉམ་དུ་དྲ་རྒྱ་སྒང་ལ་འགྲོ་ཡག་གི་ལམ་ཁ་དེ་ཁྱོད་རང་ཚོ་གིས་བཟོས་པ་རེད། ལམ་ཁ་དེ་བཟོས་པ་ཡིན་ན་སྨྲ་བརྗོད་རང་དབང་གི་མིང་ལ་དེ་ཁྱོད་མི་གཅིག་སྐད་རྒྱག་ས་ལ་ག་ཡེ་མི་འདུག་ངས་མི་10་15་བླང་གི་ཡིན་ལབ་ནས་ཟུར་ནས་བླང་མཁན་ནང་བཞིན། དེ་ལ་དགག་པ་རྒྱག་མཁན་དེ་ཕར་ཕྱོགས་བྱས་ཡོད། དེ་ཚོ་གིས་10་15་བླང་གི་ལབ་དུས་སྒང་ལ་ང་དང་ང་འདྲ་བོ་གི་སྐད་དེ་ཚོ་བསུབ་འགྲོ་གི་ཡོད་རེད། ཧ་གོ་སོང་ང་། ང་དང་ང་འདྲ་བོ་དེ་ཚོ་གི་སྐད་དེ་ཚོ་བསུབ་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་སྒྲིག་གཞི་བཟོ་མཁན་གྱིས་རང་སྒྲིག་གཞི་འབོ་ལུས་སོང་ལུས་མ་སོང་། སྒྲིག་གཞི་བཟོ་མཁན་གྱིས་རང་སྒྲིག་གཞི་འགལ་སོང་འགལ་མ་སོང་། ད་དེ་འདྲའི་འདྲ་བོ་སྒྲིག་གཞི་ལ་ང་ཚོ་གིས་གུས་བརྩི་བྱེད་དགོས་ས་རེད་པས་རེད་མ་རེད་པས། བསམ་བློ་ང་རང་ཚོ་བཏང་ཡ་རེད་ད། ད་འདས་པའི་གི་རིང་ལ་རོ། དངོས་གནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་ཚོད་མཐོང་བ་རེད་རོ། དངོས་གནས་དཀའ་ངལ་སྒྲོན་ནས་དཀའ་ངལ་རྫོགས་གི་རྫོགས་གི་ཡོང་གི་ཡོང་གི་རྫོགས་གི་རྫོགས་གི་ཡོང་གི་ཡོང་གི་བྱེད་དགོས་ག་རེ་བྱས་ནས། སྨྲ་བརྗོད་རང་དབང་རེད་བ། དྲ་རྒྱ་གི་འཛམ་གླིང་རེད་བ། Power of social media རེད་བ་ལབ་ནི། ད་དེ་power of social media དེ་only when you know how to use it. When you don't know how to use it. ད་ད་ག་རང་རེད། འདམ་ཉོག་ནང་འགྲེ་ལོག་རྒྱག་པ་དེ་གཅིག་པ་རེད་ད། You know? ཨ་ནི་ང་ཚོ་བོད་མི་མང་ལ་ནི་དུས་ཚོད་དེ་འདྲའི་འདུག་རོ། དེ་ལ་ལྟ་གི་འདུག་ཕ་གི་ལྟ་གི་འདུག་ཕ་ལྟ་གི་འདུག་གང་ག་ལ་ལྟ་ཡ་འགྲོ་ཡ་གི་གཡེང་ཡ་གི་དུས་ཚོད་ཅིག་འདུག་ཨ་འདྲ་དུས་ཚོད་ང་ཚོ་ཡང་རྩིས་ཡང་རྩིས་བཏང་ཐུབ་ཀྱི་མ་རེད། ཨ་ནི་ཁ་སང་ངེད་ཀྱི་མདང་དགོང་ཁ་སང་གི་last ད་འདི་ངེད་ཀྱི་video འདི་ག་live བཟོས་དུས་སྒང་ལ། དེ་live བཟོས་ཚར་ནས་རྗེས་ལ་ང་ལ་གཞོན་སྐྱེས་ལོ་ཆུང་བ་དེ་ཚོ་མང་པོ་གིས་འབྲེལ་བ་བྱས། ཨ་ཅག་ཕངས་ལོ། ཁྱེད་རང་འོས་ལ་མ་སླེབས་ནས། ཁྱེད་རང་འདྲ་བོ་སླེབས་དགོས་ཡ་རེད། མ་འོངས་པ་ལ་ལངས་ལོ། ང་ལངས་ཀྱི་མེད་ལབ་ལབ་ཚར་ཡིན་པ་ལས། ལངས་མེད་ག་ལ་འོས། ཨ་ཅག་འདྲ་བོ་ད་སླེབས་དགོས་རེད་ད་ལབ་ཀྱི་འདུག་གཞན་པ་ཅིག་གིས་ག་བ་གོ་བ་ཆུ་གི་ཡང་བསྐྱར་ཐབས་ཤེས་བྱེད་དགོས་རེད་ལབ་ཀྱི་འདུག་ཨེ་འདྲ་རོ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལས་བཅུག་གི་ཡོད་མ་རེད། ཨ་ནི་ལས་ཀྱི་ཡིན་ལབ་དུས་སྒང་ལ་དོ་སྣང་ཡང་ཡོད་མ་རེད། འགྲོ་ཚར་དུས་སྒང་ལ་ཚང་མ་ལོ་དོ་སྣང་གཞི་ནས་སླེབས་ཀྱི་རེད། གཞི་ནས་གཉིད་སད་ཀྱི་ཡོད། ངས་ད་ག་རང་ལབ་ཡོད་རེད། བཟོ་བཅོས་རྒྱབ་ཐུབ་ཀྱི་འདུག་ན་རྒྱབ། རྒྱབ་ཐུབ་ཀྱི་མི་འདུག་ན་སྐད་ཡང་མ་རྒྱབ་ལབ་ཡ་ཅོ། ག་ལབ་ན་སྡིག་པ་བསགས་རོགས་རེད་ལབ་ཡ་ཅོ། ཨོ་སེ། ད་དངོས་གནས་བྱེད་ཀྱི་ཡིན་ལབ་པ་ཡིན་ན་ལབ་པ་ནང་བཞིན་བྱེད་དགོས་གོ། དེ་བྱེད་ཀྱི་ཡོད་མ་རེད། ལབ་རྒྱག་ཚར་དུས་སྒང་ལ་ཨ་ནི་གཞི་ནས་སྐད་རྒྱག་གི་ཡོད་རེད། དཔེར་ན་ཆ་བཞག་ན་བལ་ཡུལ་ནང་ལོགས་ལ་ཧར་ཀ་སམ་པང་གི་ལབ་ཡོད་ད། ཧར་ཀ་སམ་པང་ལ་ང་དཔེ་རྣ་བ་འགྲོ་གི་འདུག་བུ་དེ་ཡ། དེ་ནས་བལ་ཡུལ་མི་དེ་ཚོ་ཡོད་ན་ལན་རྒྱག་རོགས་བྱ། དཔེ་རྣ་བ་འགྲོ་གི་འདུག་ཁོ་གིས་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཁ་དམག་ཅིག་རྒྱག་དགོས་ན་རེད། ག་ས། སྨྲ་བརྗོད་རང་དབང་ཅིག་རྩོད་དགོས་ཀྱི་ཡོད་ན་རེད། མང་གཙོ། ག་ལབ་རེད། དམངས་གཙོ་རྩོད་ནི་མི་འདུག་ཞེ་པོ་ཅིག་ཁ་རྒྱག་པ་བཤད་དགོས་ན་རེད། ང་ཚོ་ལ་སུ་གིས་ཐུབ་ཀྱི་མ་རེད། ང་ཚོ་ལ་འཛམ་བུ་གླིང་ལ་སུ་གིས་ཐུབ་ཀྱི་མ་རེད། ཁ་བརྡར་དགོས་ན་ལབ་ཅག་ཨ་ནི་ལག་ལེན་བསྟར་དགོས་ན་ཨ་ནི་ཛི་རོ་རེད་ལབ་ཅག་ད་ག་རེད། ད་བསོད་ནམས་རྡོ་རྗེ་གིས་བཤད་བསྡད་དེ། དབུས་འོས་བསྡུ་ལྷན་ཁང་གིས་ག་ས་ཚོར་བ་སྒང་ནས་བཤད་མ་སོང་། ཕེག་ཊི་བཤད་ཀྱི་འདུག་ཕེག་ཊི་སྒང་ནས་བཤད་པ་ཡིན་ན་ད་ལྟ་བྷ་ལན་གྱིས་ཕ་ཡུལ་ལ་ཁང་པ་མང་པོ་གཏོར་གྱི་འདུག་ཨ། ཏག་ཏག་བསྡད་ཡོད་རེད། ག་ལབ་ན་འདི་ཁང་པ་བཟོ་ཡས་ཀྱི་ས་དེ་ཁོ་ཚོ་མི་གི་མ་རེད། དེ་གཞུང་གི་ས་ཆ་རེད། གཞུང་གི་ས་ཆ་ལ་མི་གིས་ཨ་ནི་བདག་པོ་རྒྱག་མཁན་མི་འདུག་ལབ་དུས་སྒང་ལ་ཧམ་པ་བཤད་ནས་ཁང་པ་བཟོས་ཡོང་གི་ཡོད་རེད། དེ་ཁང་པ་བཟོས་ནས་ཡག་རྟགས་རེད་པས་ལབ་ན་མ་རེད། དེ་གཞུང་ལ་མཐོང་ཆུང་ཡས་རེད། གཞུང་གི་ནང་ལོགས་ནས་ལྐོག་ཟ་རུལ་སུངས་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་ལྐོག་ཟ་རུལ་སུངས་སྐྱེ་ཡག་ཁོ་རང་འདུག་སྐྱེ་གི་ཡོད་རེད། དེ་བད་ཁོ་རང་ཁང་པ་གཏོར་བའི་གི་གཏོར་སྟངས་བཏོན་ནས་ཨ་ནི་མི་དེ་ཚོ་ད་ཕྲག་དོག་ལངས་བསྡད་མཁན་མི་དེ་ཚོ་ལ་སྨན་སྤྲད་ཡིན་མདོག་མདོག་བྱས་ནས་བྷ་ལན་གྱིས་གཏོར་བཞག་རེད། དེ་ཕེག་ཊི་སྒང་ལ་རེད། ཏག་ཏག་བསྡད་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་སྒང་ལ་ཚོར་བའི་ངང་ནས་བལྟས་པ་ཡིན་ན་དེ་ཏག་ཏག་བསྡད་ཡོད་རེད་པས་ལབ་ན་ཧར་ཀ་སམ་པང་གིས་ལབ་ཀྱི་འདུག་ཨ། བསྡད་ཡོད་མ་རེད། ཁ་ལ་འདི་བཟོ་མཁན་ཅིག་གིས་དཀའ་ལས་ག་ཚོད་རྒྱག་ཡོད་རེད། ལྐོག་ཟ་རུལ་སུངས་བྱེད་མཁན་བྱས་ཡོད་རེད་དེ། ཡིན་ན་ཡང་དེ་སུ་ཡི་ཁང་པ་བརྒྱབ་པ་ཡིན་ན་དེ་ལ་འགྲོ་སོང་ག་ཚོད་བཏང་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་བཟོ་དགོས་ན་ག་ཚོད་དཀའ་ལས་ཡོད་རེད། ན་ནིང་ལོ་དེ་བ་ཇེན་ཛི་གི་རྙོག་དྲ་སྒང་ལ་ཨ་ནི་བལ་ཡུལ་གང་ག་མེ་ཤོར་ནས་ཨ་ནི་བལ་ཡུལ་གྱི་ག་ལབ་དགོས་རེད། ཁང་པ་ཡོད་ན་མེད་ན་དེ་མེ་ཅིག་བརྒྱབ་བཞག་སོང་། ཁང་པ་ག་ཚོད་མེ་བརྒྱབ། མན་དིར་ག་ཚོད་ཁང་པ་མེ་བརྒྱབ། རེད་བ། དེ་འདྲའི་ཅིག་ཡོང་ཡོང་བར་དུ་དེ་ག་ལབ་ན་མི་མང་བར་ལ་ཕྲག་དོག་གི་ཚོད་དོ་ཡོད་རེད། ཡག་སྡུག་ངོ་ཤེས་ཀྱི་ཡོད་མ་རེད། གང་ག་བདུད་ནང་བཞིན་ཆགས་ཚར་རེད། དེ་ཡིན་དུས་གང་ག་མེ་བརྒྱབ། གཏོར་བརླག་བཏང་ཚང་མ་ཚར་ཚར་དུས་སྒང་ལ་ཨ་ནི་གཞི་ནས་ངུ་ཤ་བརྒྱབ་ནས་ད་དཔེ་བསགས་སོང་། ད་དེ་མེ་ཤོར་ཤག་དེ་འཕྲོ་བརླག་འགྲོ་ཤག་ད་གཞི་ནས་འཕྲོ་བརླག་འགྲོ་བ་ཧ་གོ་གི་འདུག་བ། ང་ཚོ་སྦྱང་གི་མི་འདུག་བ། མི་ལ་ལྟ་ནས་ང་ཚོ་སྦྱང་དགོས་ཀྱི་ཡོད་རེད། ཨོ་འཕྲོ་བརླག་འགྲོ་འདུག་ལབ་ནས། དང་པོ་ནས་ཚོར་བའི་ངང་ནས་བསམ་བློ་བཏང་ཡོད་ན་དེ་ཚོ་གང་ག་ཡོང་གི་མ་རེད། ཧ་གོ་སོང་ཨ། ད་ད་ལྟ་ལ་དྭགས་ལ་ལྟ་བ་ཡིན་ན་དེ་གང་ག་གནས་སྟངས་དེ་སོ་ཤལ་མི་ཌི་ཡ་གི་བརྒྱུད་ནས་ཨ་ནི་ཁ་ཤས་ཀྱི་རྒྱུ་ནོར་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་དེ་ཚོ་བཏོན་ནས་ཕྲག་དོག་བསླངས་ནི་རེད་ལབ་པ་རེད། ང་ཚོ་ཧ་གོ་གི་ཡོད་རེད། ཨ་ནི་དེ་ཕྲག་དོག་བསླངས་ངེས་ཡིན་ན་རེད། ལངས་ངེས་ཡིན་ན་རེད། ག་བ་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་འདོད་ཆགས་ཆགས་པ་གཏི་མུག་དང་ག་ལ་སླེབས་ཀྱི་ཡོད་རེད། དེ་འདོད་ཆགས་ཆགས་པ་གཏི་མུག་དེ་སོ་སོ་གིས་ནས་གཅོད་ཐུབ་དགོས་ཀྱི་ཡོད་རེད། སོ་སོ་གིས་གཅོད་ཀྱི་ཡོད་མ་རེད། སྟོན་མཁན་གྱིས་རྐང་བཙུགས་ནས་བརྡ་ལན་ཡིན་པའི་གི་རྣམ་པ་ནས་སྟོན་གྱི་ཡོད་རེད། ད་ག་རང་ལ་ང་ཚོ་སྤྱི་ཚོགས་དཀའ་ངལ་མྱངས་ཚར་རེད། ཧ་གོ་སོང་། ད་དངོས་གནས་ཚོར་བ་ངང་ནས་བལྟ་བ་ཡིན་ན་ད་ཧར་ཀ་སམ་བྷང་གི་ལབ་ཡ་དེ་ད་ག་རང་རེད། དེ་འདྲའི་གཏོར་ཡ་བཏང་ཡ་མ་རེད། དེ་ལས་ད་དེ་གི་སྒང་ལ་ང་ཚོ་གིས་ཉམས་ཞིབ་བྱས་ནས་ཕྲན་རྒྱག་དགོས་འདུག་ན་རྒྱག་ཡ་ཅིག་བཟོ་ཡ་ཅིག་དང་འདི་སྒང་ལ་ཕར་སྤྲད་ཡ་འདུག་ན་རེད། ཚུར་ལེན་ཡ་འདུག་ན་རེད། དེ་འདྲ་ཅིག་བྱས་ནས་ང་ཚོ་གིས་ད་ག་རང་བཞག་པ་ཡིན་ན་འགྲིག་གི་འདུག་བ། དེ་བཟོ་དགོས་ན་ག་འདྲ་དཀའ་ལས་ཡོད་རེད་ལབ་ནས། ག་ལབ་ན་ཁོ་གི་རོ་རྡོ་དབོར་དབོར་ནས་རྡོ་དབོར་དབོར་ནས་ད་རན་ལབ་ཡ་ལུང་པ་དེ་ལ་ཁོ་རང་ཚོ་གི་ཆུ་མེད་ས་ལ་ཆུ་བཟོས། ཞིང་ཁ་བཟོས། མི་ནང་རེ་རེ་གཉིས་གཉིས་ལ་ཁོ་རང་རང་གི་དཀའ་ལས་བརྒྱབ་ནས་རིག་པ་བསྒྲིམས་ནས་ཚོང་ཆུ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 ང་མ་ས་ལ་གི་པེ་ཀེ་ཊི་དེ་འདྲ་བཟོས་ཡོད་རེད། དེ་འདྲའི་དཀའ་ལས་རྒྱག་མཁན་མི་གིས་ཧ་གོ་གི་རེད། ཨ་ནི་བ་ལོན་འདྲ་བོ་དང་ནི་རྫིག་མདོག་ཁ་པོ་བསྡད་ནས་ཨ་ནི་བད་ཀོ་ར་གར་ས་ཞེ་པོ་ཅིག་ཧི་རོ་སླེབས་པ་ནང་བཞིན་བྱས་ནས་རྐྱང་རྐྱང་བཟོས་བཞག་དུས་ཡོང་ལ་མི་ཁོ་ཐང་སྟེང་ཁོ་རང་ལ་བབས་ཡོད་མ་རེད། ཨ་ནི་བལ་ཡུལ་གྱི་མི་མང་གིས་ག་ལབ་ཡོད་ལབ་ན། ཧར་ཀ་སམ་བྷང་འདི་གར་ས་ཁོ་རང་ཚོ་གི་པ་རའིམ་མི་ནི་སི་ཊར་ཆགས་ཡ་གི་ལའིཀ་མི་འདུག་ག་ཅི་ན་ཁོ་ཞིང་ཁ་རྨོ་མཁན་རེད་ལབ་ཡོད་ར། ཨ་ནི་མི་རྫིག་པོ་གྲབས་ཆག་དེ་ཚོ་དེ་ཨ་ནི་བད་ཁོ་རང་རྒྱལ་ཁབ་ཀྱི་ད་ཡོད་ན་མེད་ན་སྲིད་སྐྱོང་འདྲ་བོ་ཅིག་བཟོ་གི་ཡིན་ལབ་དུས་སྒང་ལ། ད་ངེད་ཀྱི་ལབ་ཡ་དེ་བ་ལན་འདྲ་བོ་ཅིག་ཡིན་པ་ཡིན་ན་བཟོ་གི་ཡིན་ལབ་དུས་སྒང་ལ་དཀའ་ལས་ཅི་ཡང་མ་རྒྱག་ངས་ཧ་གོ་གི་མ་རེད། གང་ག་ཁོ་རང་ཚོ་ཇེན་ཛི་གི་མི་དེ་ཚོ་རེད། ཡོང་ཆོག་ཆོག་འགྲོ་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་རྐྱང་རྐྱང་ཡོད་དུས་སྒང་ལ། ཨ་ནི་གཏོར་ཤོག་ལབ་ཡོད་ན་ཨ་ནི་གཏོར་རེད་གཏོར་ལབ་ཡ་བྱས་ཧ། བཟོ་ཡ་ལ་དཀའ་ལས་ག་ཚོད་ཡོད་རེད། གཏོར་ཡ་ད་དཔེ་ལས་སླ་བོ་རེད། འདི་སྐད་ཆ་སྒང་ལ་ང་ཚོ་སྔོན་མ་གྲོས་ཚོགས་ནང་ལོགས་ལ་ཡ་ང་ཚོ་གི་བཤད་ཡིན་པ། གཏོར་ཡ་ད་དཔེ་ལས་སླ་བོ་རེད། བཟོ་ཡ་ཁག་པོ་རེད། ད་ལབ་པ་ནང་བཞིན་གྱི་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངེད་ཀྱི་བུད་མེད་བཙན་གཡེམ་གྱི་སྐད་ཆ་བཤད་ནས་བཟུང་པ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། ཡིད་ཆེས་བརླག་གཏོར་ཤོར་ཤག་ང་ཚོ་ཡིད་ཆེས་དེ་ཡར་རྙེད་པ་བཟོ་དགོས་ཀྱི་འདུག་ལབ་དུས་སྒང་ལ། ངེད་ཀྱིས་དྲང་པོ་དྲང་བཞག་བཤད་ནས་ཡིད་ཆེས་ཡར་བསླང་ཡ་བྱས་རེད། མི་མང་མང་པོ་གིས་སྐད་ཆ་ཉན་ཡ་འགོ་ཚུགས་རེད། གུར་རེད་ལ། དེ་བར་ལ་ཁ་ཤས་ཀྱིས་ཧམ་པ་བཤད་ནས་ཨ་ནི་ཡིད་ཆེས་གཏོར་བརླག་བཏང་ནས་ཉི་འབུམ་འདྲ་བོ་སྤུ་གུ་དེ་ཚོ་སླེབས་ནས་ཡིད་ཆེས་གཏོར་ཡ་གི་སྐད་ཆ་ཅིག་ཁོ་ཚོ་བཤད་སོང་བ། མ་བི་ཡིན་ནས་དྲང་པོ་ཡིན་མདོག་མདོག་བྱས་ནས་སླེབས་སོང་བ། ཨ་ནི་མི་ཆུང་ཏིག་ལེ་དང་དེ་ཚོ། ཨ་ནི་དེ་འདྲས་སླེབས་ཚར་དུས་སྒང་ལ་གཅིག་སླེབས་གཉིས་སླེབས་གསུམ་སླེབས་ཨ་ནི་མང་པོ་ཞིག་སླེབས་ཡོང་དུས་སྒང་ལ། ཨ་ངས་ཀྱིས་བཤད་བཞག་རྒྱུ་སྐད་ཆ་དེ་ལ་ལྷག་བསམ་མི་ཆུང་ཏིག་ལེ་ཁོ་རང་ཡོང་ནས་པར་བརྒྱབ་ནས་དྲང་པོ་ཡིན་པའི་གི་རྣམ་པ་ཞིག་སྟོན་རེད། སང་ཉིན་གནངས་ཉིན་ཁོ་རང་རང་འགྲོ་ཡོང་ནས་ཨ་ནི་ང་ལ་བད་ཁོ་རང་སྐྱེ་དམན་འདི་ཡིན་ན་དཔེ་འཛབ་ཆེན་པོ་རེད་ད། སྐྱེ་དམན་འདི་རྫུན་མ་རེད་ད་ལབ་དུས་སྒང་ལ། སྤྱི་ཚོགས་ནང་ལོགས་གང་ག་གཅིག་པ་འདྲ་བོ་བཟོས་ཤག་ད། ཁོ་རང་རང་རྒྱུན་ལས་རེད་ད། ཁོ་ག་རེ་བྱས་ནས་རྒྱུན་འགྲོ་ཡིན་ལབ་ན་དྲི་བ་ངས་ཡོད་མ་རེད། ཡིན་ནའི་ཁོ་གི་སྐད་ཆ་དེ་ལ་ཡིན་ཤག་ཤག་བརྩི་གི་ཡོད་རེད། ཁོ་ག་རེ་བཤད་ན་འགྲིག་གི་ཡོད་རེད་ད། རེད་བ། ཁོ་གིས་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་དགག་པ་རྒྱག་རྒྱུ་དེ་བདེན་པ་རེད་ལབ་ན་ཁོ་ཡོང་གི་ཡོད་རེད། བི་ཌི་ཡོ་རྒྱབ་གི་ཡོད་རེད། སྤེལ་གི་ཡོད་རེད། ཁམས་པ་རོ་ཚོ་དང་རོ་ཚོ་ཨ་རོ་ཚོ་ལབ་ནས་ཁོ་གིས་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ཁོ་འགྲིག་གི་ཡོད་རེད་ལབ་ཡོད་རེད། རེད་བ། ད་སང་ཉིན་དེ་ལ་ཁོ་རང་ལ་ངེད་ཀྱིས་གཅིག་ལབ་དུས་སྒང་ལ་ཁོ་གིས་སྐད་ཆ་དེ་ལ་སྐོར་ར་བརྒྱབ་ནས་ཁོ་ག་ལབ་ཡོད་རེད། སྐྱེ་དམན་དེ་རྫུན་མ་བཤད་ཀྱི་ཡོད་རེད་ད། མོ་ལ་དཔང་རྟགས་ཡོད་མ་རེད་ལབ་ཡོད་རེད། ཁྱོད་རང་ཧ་ཅང་རྒྱུགས་ཕྱིན་པ་ལབ་ནས་སུ་གིས་དྲི་བ་ཡང་བསྐུར་གི་ཡོད་མ་རེད། སུ་གིས་ཁོ་ལ་རོ་ཁྲིམས་ཐོག་ལ་ཡང་གཏུག་གི་ཡོད་མ་རེད། ཡ་མཚན་ར་ང་ཚོའི་སྤྱི་ཚོགས་ཨ། འོ་དེ་འདྲའི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་བྱས་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་གང་ག་བླ་མ་གང་ཡིན་མི་སྐྱ་གང་ཡིན་ཚང་མ་གཅིག་པ་གཅིག་རྐྱང་ལས་བྱ་ཨ་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ད། སྤྱི་ཚོགས་ལ་གུས་བརྩི་མེད་སྐྱོ། ཡིན་ནའི། ལབ་ཡག་གོ་ལ་ག་ལབ་ཀྱི་རེད། ཁྱོད་རང་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ལབ་ཀྱི་རེད། ཁྱེད་ཚོ་བྱེད་སྟངས་འགྲིག་གི་འདུག་བས་ལབ་བྱས། ཁྱེད་ཚོ་བྱེད་སྟངས་འགྲིག་གི་ཡོད་ན། ངས་ཀྱི་ཁ་དེ་གི་གཞན་པ་ཅིག་བཤད་པ་ཡིན་ན། ཨ་ནི་ངའི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ལབ་ན་འགྲིག་རོ། ཁྱེད་རང་ཚོ་གི་བྱེད་སྟངས་དེ་འགྲིག་གི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གི་བྱས་པ་དེ་ལ་ངས་ཀྱི་དེ་འདྲས་བྱས་ཤག་ལབ་ནི། ག་རེ་བྱས་པ་དེ་ལ་འོ་དེ་ག་རང་ལ་འགྲེལ་བཤད་རྒྱག་དུས་སྒང་ལ། ཨ་ནི་ངའི་བཤད་སྟངས་ནོར་སོང་ལབ་པ་ཡིན་ན། ཏག་ཏག་བསྡད་ཀྱི་མ་རེད་བ། Right? འོ་དེ་འདྲས་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་དེ་རྐང་བཙུགས་ནས་སྨྱོ་ཡ་འགྲོ་གི་ཡོད་རེད། རྐང་བཙུགས་ནས་སྨྱོན་པ་བཟོ་གི་ཡོད་རེད། ཨ་ནི་རྐང་བཙུགས་ནས་སོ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 ་དང་བླངས་ཐོན་ནས་སྨྱོན་པ་ཡ་ཆགས་ཀྱི་ཡོད་རེད། ཡ་མེད་རོ། ཨ་ནི་ཕ་ང་ལ་ད་དངོས་གནས་མི་གཅིག་དང་གཉིས་ཀྱི་གནས་སྟངས་མ་རེད་ད། ད་རིང་སྤྱི་ཚོགས་དྲ་རྒྱ་སྒང་ནས་རོ། Social media, power of social media ལ་ནི་མི་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག་དོ་སྣང་སྤྲད་ཀྱི་འདུག་དུས་ཚོད་བཏང་གི་འདུག་ལབ་པ་ནང་བཞིན་གྱི། ད་ག་ནང་བཞིན་གྱི་གཡང་གི་ཡོད་རེད་ད། འཕང་ཡ་འོ་དེ་རེད། ང་ཚོ་དབུགས་བཏང་ཡ་བྱེད་ཀྱི་འདུག་ལ་ཡིན། དབུགས་བཏང་ཡ་བྱེད་ཀྱི་འདུག You know? ང་ཚོ་སེམས་པ་ལ་ང་ཚོ་ཟ་གི་ཡོད། བཏུང་གི་ཡོད། ཉལ་གི་ཡོད་ལབ་ནི། ང་ཚོ་གསོན་ཡོད་ལབ་ནི། ད་ག་གསོན་གོ་བསམ་སེ་ང་ཚོ་དབུགས་བཏང་གོ་ད། ལབ་ནི་དབུགས་བཏང་གོ་རེད། ཧ་གོ་སོང་། དབུགས་བཏང་གོ་རེད། དཔེ་གལ་ཆེན་པོ་རེད། ཁ་སང་ཉི་མ་ནས་དེ་འོས་བསྡུ་གི་སྐབས་ལ་རང་རེད། སྐྱེ་དམན་ཅིག་འདུག་འགྲམ་པ་ཨེ་འདྲ་ལུག་ལུག་འདྲ་བོ་ཞིག་འདུག་རང་། ཨ་ནི་མོ་གིས་ང་ལ་སྐྱོན་འཛུགས་འདྲ་བོ་ཅིག་མང་པོ་བྱས་ཏེ་ཤག་ང་ལ་སྔོན་མ་ཁ་བཙུམ་འདྲ་བོ་ཅིག་བྲིས་ཤག་ཁྱེད་རང་འགྲམ་པ་འདི་བདག་པོ་རྒྱབ་ལོ། ཁྱེད་རང་ལ་ངས་ཨེག་སར་སའི་ཅིག་བསླབ་དགོས། བྲང་ཁོག་ལག་པ་འདུག་ཤག་འདུག་ཅི་ཡ་ལ། ཨེ་འདྲ་ཞིག་དང་དེ་ལ་སི་ཊེ་ཆི་ལིག་འདི་གིས་ཁྱེད་རང་འགྲམ་པ་ལུག་ལུག་འདི་ལ་དཔེ་ཕན་ཐོགས་རེད། ཨོ་ཁེ། འོ་འདི་ལ་ཐུགས་རྗེ་གནང་།